ཁ་སང་གི་འཕྲོས། གཙོ་བོ་ཁྱིམ་པ་རྣམས་ལ་བསླབ་བྱ་དགུ་གསུངས་པ་རེད་བ། ཡིན་རྒྱུ་ད་རབ་བྱུང་ལ་ཡང་བསླབ་བྱ་རེད་དེ། ད་གཙོ་བོ་ཁྱིམ་པ་ལ་གསུངས་པ་རེད། བསླབ་བྱ་དགུ་གསུངས་པའི་ནང་ནས་ད་དྲུག་པ་དེ་རེད། ལུས་ཀྱི་ལས་ཀ་ལས་སྟངས། ཨ་ནི་ངག་གི་སྐད་ཆ་བཤད་སྟངས། སེམས་ཀྱི་བསམ་བློ་གཏོང་སྟངས་བཅས་གསུམ་པོ་དེ་ལ་སྡུག་པ་དེ་ཚོ་སྤངས་ནས། ཨ་ནི་ཡག་དེ་ཚོ་ཨ་ནི་ལག་ལེན་བྱེད་དགོས་རེད་ཟེར་ནས་བསླབ་བྱ་བརྒྱབ་པ་རེད་བ། དེ་ནང་ནས་སེམས་ཀྱི་བསམ་བློ་གཏོང་སྟངས་དེ་ལ་དཔེ་གསུམ་གྱི་ནས་བཤད་པའི་དོན་རིམ་པ་གསུམ་བྱུང་བ་རེད། དེ་ནང་ནས་ད་ཅིག་ཉོན་མོངས་ཀྱི་བསམ་བློ་གཏོང་སྟངས་འདྲ་བོ་ཡིན་ན་ནི། ཆུ་ལ་རི་མོ་བྲིས་པ་ལྟ་བུའི་བསམ་བློ་གཏོང་སྟངས་དེ་བྱུང་ན་ཡག་གི་རེད། ཨ་ནི་ཆོས་སྒྲུབ་འདོད་ཀྱི་བསམ་བློ་འདྲ་བོ་ཅིག་བཏང་གི་ཡོད་ན་ནི། རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་ཀྱི་རེད་ཟེར་དེ་ད་ཕྱིན་ཚར་བ་རེད། ད་གཉིས་པ། ཨ་ནི་ངག་གི་སྐད་ཆ་བཤད་སྟངས་ལ་ཡང་དེ་ནང་བཞིན་གྱི་རིམ་པ་གསུམ་ཡོད་རེད་ཟེར་བ་རེད། དེ་བཤད་འདུག་བ། རྒྱལ་བའི་སྙིང་ལ་བབ་དང་བདེན་པ་དང་། ལོག་པར་སྨྲ་ལྡན་སྐྱེས་བུ་རྣམས་ཀྱིས་ནི། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག། རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤང་། ཞེས་པ་སྟེ། རྒྱལ་བ་ཟེར་མཁན་ལ་ལབ། སྐྱེས་བུ་རྣམས་ཀྱིས་ནི་ལབ། དེ་རྗེས་ལ་སྙིང་ལ་བབ་དང་བདེན་པ་དང་། ལོག་པར་སྨྲ་ལྡན། ལོག་པར། དེ་སྨྲ་ལྡན་ཟེར་ཏེ། སྙིང་ལ་བབ་པ་སྨྲ་ལྡན། བདེན་པ་སྨྲ་ལྡན། ལོག་པར་སྨྲ་ལྡན་ཟེར་ཚང་མར་སྦྱར་ཡ་རེད། བྱས་ཙང་དེ་ནས་རྒྱལ་བའི་སྐྱེས་བུ་རྣམས་ཀྱིས་ནི། སྙིང་ལ་བབ་སྨྲ་ལྡན། བདེན་པ་སྨྲ་ལྡན། ལོག་པར་སྨྲ་ལྡན། དེ་རྗེས་ལ་སྦྲང་རྩི་མེ་ཏོག་ལྟ་བུའི་ཚིག། རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤང་ཟེར་ཁྱེར་འགྲོ་ནས། རྒྱལ་བ་ཟེར་ན་སངས་རྒྱས་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བ་རེད། ག་རེ་གསུངས་པ་རེད་ཟེར་ན། སྐྱེས་བུ་རྣམས་ཀྱིས་ནི་ཟེར་དུས། མི་ཚང་མ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་ཟེར་བ་རེད། ཨ་ནི་མི་ཚང་མ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་བཤད་སྟངས་དེ་མ་འདྲ་བ་གསུམ་ཡོང་གི་ཡོད་རེད་ཟེར་བ་རེད། གང་ལྟར་ཡང་ད་བསྡུས་ན་སྐད་ཆ་མ་འདྲ་བ་གསུམ་ཡོང་གི་ཡོད་རེད་ཟེར། སྐད་བཤད་སྟངས་མ་འདྲ་བ་གསུམ། ཁ་ཤས་ནི་སྙིང་ལ་བབ། སྙིང་ལ་བབ། སྙིང་ལ་བབ་པ་སྨྲ་ལྡན་ཟེར། ད་སྨྲ་ལྡན་དེ་སྔོན་ལ་ཁྱོན་ནས། སྨྲ་ལྡན་མཐའ་ཡི་གསལ་བྱེད་སྟེང་ལ་ཡ་བྱས། སྙིང་ལ་བབ་པ་སྨྲ་ལྡན་ཟེར། སྙིང་ལ་བབ་པ་སྨྲ་ལྡན་ཟེར་དུས། ཨ་ནི་མི་ཁ་ཤས་ཕར་ཚུར་སྐད་ཆ་བཤད་དུས་སྐབས་ལ། ཨ་ནི་སྐད་ཆ་བཤད་སྟངས་དེ་ཞེ་དྲག་གི་འཇམ་པོ་ཡོད་རེད་ཟེར་བ་རེད། ད་འཇམ་པོ་ཟེར་ན་ཡང་དཔེ་ཞེ་ས་དང་བཅས་པའི་སྒོ་ནས་ཕན་ཚུན་ཞེ་ས་ཞུས་ནས། ཚིག་སྙན་པོ། འཇམ་པོ། ཨ་ནི་ཞེ་ས་དང་བཅས་པའི་སྒོ་ནས་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ཡང་མི་ཁ་ཤས་ད་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་ཞེ་ས་ཡོད་པའི་སྟེང་དུ། དེ་ནི་བདེན་པ་ཟེར། ཞེ་ས་ཡོད་པའི་སྟེང་དུ་གང་བཤད་ན་ཡང་ད་བདེན་པར་སྨྲ་ལྡན་ཟེར་ལབ་རོ། དེ་ནི་སྐད་ཆ་བཤད་སྟངས་དེ་ཡང་ཁ་ཤས་ནི་སྐད་ཆ་བཤད་སྟངས་འདྲ་བོ་དེ་གང་བཤད་པ་ཡིན་ན་ཡང་དྲང་པོ་བྱས་ནས་ཕར་ཚུར་དྲང་པོ་བྱས་ནས་བཤད་མཁན་ཅིག་ཡོད་རེད་ཟེར་བ་རེད། བཤད་སྟངས། བྱས་ཙང་མིའི་རིགས་ལ་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ་ཁ་ཤས་ནི་སྐད་ཆ་བཤད་སྟངས་ཡག་པོ། གུས་ཞབས་ཞེ་ས་དང་བཅས་པའི་སྒོ་ནས་སྐད་ཆ་བཤད་ཀྱི་ཡོད་རེད་ཅེས་པ་རེད། ཨ་ནི་སྐད་ཆ་བཤད་སྟངས་མི་ཁ་ཤས་སྐད་ཆ་བཤད་པའི་སྐབས་སུ། ཨ་ནི་བདེན་པ་ཟེར་ན་དྲང་པོ། བདེན་པ་སྨྲ་ལྡན་ཟེར། སྐད་ཆ་གང་བཤད་ན་དྲང་པོ། སྐད་ཆ་བཤད་སྟངས་དེ་དྲང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། གཉིས་བྱས། ཨ་ནི་གསུམ་པ་དེ་ལོག་པར་སྨྲ་ལྡན་ཟེར་དུས། མི་ཁ་ཤས་ཡང་ཕར་ཚུར་སྐད་ཆ་བཤད་དུས་གང་བཤད་ན་ཡང་རྩུབ་པོ་ཞེ་པོ་ཅིག་བཤད་དགོས་ཀྱི་ཡོད་རེད། ཨ་ནི་གང་བཤད་པ་ཡིན་ན་ཡང་རྫུན་མ་འདྲ་པོ་བཤད་ཀྱི་འདུག་བ། དྲང་པོ་མེད་པ། སྐད་ཆ་ག་འདྲ་ཅིག་བཤད་སོང་ནས་ད་ལོག་པར་སྨྲ་ལྡན་ཟེར་ནས་སྐད་ཆ་ག་འདྲ་བཤད་པ་ཡིན་ན་ཡང་རྩུབ་པོ། དྲང་པོ་མེད་པ་དེ་འདྲ་བཤད་མཁན་ཅིག་བཤད་སྟངས་ཅིག་ཡོད་རེད་ཟེར་གོ་རེད། བྱས་ཙང་སངས་རྒྱས་ཀྱིས་གསུངས་པ་རེད། མིའི་རིགས་ལ་མ་འདྲ་བ་གསུམ་ཡོད་པ་ཡིན་དུས། ཨ་ནི་སྐད་ཆ་ཤོད་སྟངས་དེ་ཡང་མ་འདྲ་བ་གསུམ་ཆགས་སོང་བ་རེད་ཟེར་བ་རེད། དེའི་ནང་ནས་དང་པོ། ཞེ་ས་བྱས་ནས་ཕར་ཚུར་སྐད་ཆ་བཤད་པ་ཡིན་ན་དངོས་གནས་སྦྲང་རྩི་ནང་བཞིན་རེད། སྦྲང་རྩི་ནང་བཞིན་རེད་ཟེར་བ་རེད། ད་ཚིག་དེ། དེ་ནས་ཚིག་ཟེར་དེ་སྔོན་ལ་ཁྱེར་ནས་ཚིག་ཟེར་ཐང་པ་ལ་བྱས་ནས་ད་ཕར་ཚུར་ཞེ་ས་དང་བཅས་པའི་སྒོ་ནས་ ཚིག་ཟེར་ཚིག་ཟེར་སྐད་ཆ་རེད་བ། དེ་ནི་སྦྲང་རྩིའི་མེ་ཏོག་མི་གཙང་ལྟ་བུའི་ཚིག་ཟེར་དུས། དེ་ནི་ད་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་འཇམ་པོ་སྙན་པོ་ཞེ་ས་དང་བཅས་པའི་སྒོ་ནས་བཤད་པ་ཡིན་ན། དེ་འདྲའི་སྐད་ཆ་ཤོད་སྟངས་དེ་སྦྲང་རྩི་ལྟ་བུའི་ཚིག་རེད་ཟེར། སྦྲང་རྩི་ལྟ་བུའི་ཚིག་ཟེར་ན་དངོས་གནས་སྦྲང་རྩི་ནང་བཞིན། སྦྲང་རྩི་ནང་བཞིན་སྐད་ཆ་ཤོད་སྟངས་རེད་ཟེར་གོ་རེད། ག་རེ་ཟེར་དུས། ཨ་ནི་སྦྲང་རྩི་ཟ་བཤད་པ་ཡིན་ན་རོ་མངར་མོ་ཞེ་པོ་ཅིག་ཡོད་རེད་བ། དཔེ་དེ་བཞིན་དུ་སྐད་ཆ་བཤད་སྟངས་དེ་འདྲའི་ཅིག་བྱས་བཤད་པ་ཡིན་ན་ཕར་ཚུར་གཉིས་ཆར་སེམས་དགའ་པོ་ཡོང་གི་རེད་ཟེར་གོ་རེད། ཕར་ཚུར་ཞེ་ས་དང་བཅས་པའི་སྒོ་ནས་བཤད་དུས། འོ་ད། དེ་ནས་དེ་རེད་བ། ག་སོར་ཕར་ཚུར་གཉིས་ཆར་དགའ་པོ་ཡོང་གི་རེད་ཟེར་གོ་རེད། དེ་ཡིན་ན་ཡང་ཞེ་ས་དེ་ད་ཅིག་ཞེ་པོ་ཞེ་པོ་ཡང་ཅིག་ག་སོ་རེད། རྩངས་པ་ནང་བཞིན་གྱི་དབུས་པ་ནང་བཞིན་གྱི་མདངས་དེ་ཚོ་ཡིན་གཅིག་མིན་གཅིག་འཐེན་དགོས་ཅིག་ཡོད་ས་མ་རེད། ཡིན་ནའི་ད་དབུས་གཙང་གཉིས་ལ་དར་བའི་ཞེ་ས་དེ་བེད་སྤྱོད་བྱེད་ཐུབ་ན་དཔེ་ཡག་པོ་རེད་བ། སྔོན་མ་དབུས་གཙང་དེ་དབུས་གཙང་ཆོས་ཀྱི་ཞིང་ས་ལབ་པ་ནང་བཞིན་དབུས་གཙང་ལ་ཞེ་ས་དེ་དར་པོ་ཡོད་རེད། དེ་སྔོན་མ་སྔོན་མ་ཆོས་ཡག་པོ་དར་དུས་སྒང་ལ། ཆོས་ཡག་པོ་དར་དུས་སྒང་ལ་ཨ་ནི་ད་ལྟ་འདི་ནས་བཤད་པ་ནང་བཞིན་བྱས་ནས་ཨ་ནི་ཆོས་དེ་ཚོ་ལག་ལེན་བསྟར་བ་ཡིན་དུས་ཨ་ནི་སྐད་ཆ་དེ་ཚོ་ཞེ་ས་བྱས་ནས་ཕར་ཚུར་བཤད་དེ་དར་སོང་བ་རེད་བ། ཨ་ནི་སྟོད་དང་ཁམས་གཉིས་བར་ལ་དེ་འདྲའི་ཞེ་ས་དེ་ཞེ་པོ་ཞིག་དར་ཡོད་ས་མ་རེད། ཁོ་ཁ་ཐུག་བཤད་དེ་ཡིན་ས་རེད། རེད། ད་ཡིན་ནའི་རྗེས་རྗེས་ལ་ཡང་དེ་ནི་ཏོག་ཙམ་ད་དཔེ་རྒྱས་རུ་ཕྱིན་བྱས། ཨ་ནི་ཡང་མདངས་ཞེ་པོ་ཞིག་འཐེན་དགོས་དེ་འདྲ་ཡོད་ས་དེ་འདྲ་ལ་མ་བསྟན་ན་འགྲིག་གི་རེད་བ། ཀུན་བདེ་གླིང་གི་ཞབས་ཕྱི་དེ་ཀློང་གསལ་དེ་ལ་ཟླ་བ་གསུམ་ནས་ཅིག་སྦྱངས་པ་རེད་ས། དེ་འདྲའི་འདྲ་བོ་བྱས་ན་ནི་ད་འཕྲོ་བརླག་འདྲ་བོ་རེད་བ། ཞེ་པོ་ཅིག་ལབ་དགོས་ཀྱི་ཟེར། ཀློང་གསལ་ལབ་སྟངས་མ་འདྲ་བ་ལབ་དགོས་ཀྱི་ཟེར་བ། དེ་འདྲ་བྱས་ན་ད་འཕྲོ་བརླག་རེད་བ། རེད་དེ་ད་གང་ལྟར་ཡང་ཅིག་ཕར་ཚུར་སྐད་ཆ་བཤད་པའི་ཞེ་ས་དང་བཅས་པའི་སྒོ་ནས་བཤད་པ་ཡིན་ན་སྦྲང་རྩི་ལྟ་བུའི་ཚིག་ཟེར། སྦྲང་རྩི་ནང་བཞིན་གྱི་སྐད་ཆ་བཤད་སྟངས་རེད་ཟེར་བ་རེད། སྦྲང་རྩི་ཟ་ན་རོ་མངར་མོ་ཡོད་པ་བཞིན་དུ་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཕན་ཚུན་གཉིས་ཆར་སེམས་ལ་དགའ་བོ་ཡོང་གི་རེད་ཟེར། ད་བཤད་མཁན་ཡང་སྐྱིད་པོ། ཉན་མཁན་ཡང་སྐྱིད་པོ་ཡོང་གི་རེད་ཟེར་བ་རེད། སྐད་ཆ་བཤད་སྟངས་གཉིས་པ་དེ་དེ་རེད་བ། ཕར་ཚུར་གང་བཤད་ནའི་དྲང་པོ་བྱས་ནས་བཤད་དེ། སྐད་ཆ་ག་འདྲ་བཤད་མེད་ན་ཕར་ཚུར་དྲང་པོ་བྱས་བཤད་དེ། མེ་ཏོག་ལྟ་བུའི་ཚིག་རེད་ཟེར། ད་མེ་ཏོག་ལྟ་བུའི་ཚིག་ཟེར་ན་མེ་ཏོག་ནང་བཞིན་གྱི་སྐད་ཆ་བཤད་སྟངས་རེད་ཟེར་བ་རེད། དཔེར་ན་མེ་ཏོག་དེ་ད་སུས་ལྟ་ན་ཡང་མཛེས་པོ་ཡོད་རེད་བ། མེ་ཏོག་པད་མ་འདྲ་བོ་ཅིག་ད་སུས་ལྟ་ན་ཡང་། སུས་ལྟ་ན་ཡང་དེ་བློ་ལ་བབ་པོ་ཅིག་ཡོད་རེད་ད། བློ་ལ་བབ་པོ་ཅིག་ཡོད་རེད་བ། དེ་བློ་ལ་བབ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་ད་མེ་ཏོག་དེ་ལ་མེ་ཏོག་པད་མ་འདྲ་བོ་ཅིག་ལ་སུས་ལྟ་ན་ཡང་ད་འདི་དངོས་གནས་དྲང་གནས་ཡག་པོ་འདུག་ཟེར་ནས་ཅིག་བསྟོད་ར་བཏང་གི་ཡོད་རེད་བ། བསྟོད་ར་བཏང་བའི་ཡུལ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་བློ་ལ་བབ་པོ་འདྲ་བོ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་སྐད་ཆ་དྲང་པོ་བཤད་ན་ད་དངོས་གནས་དྲང་གནས་ཀྱི་ཕར་ཚུར་བསྟོད་ར་བཏང་པ་འདྲ་བོ་བསྟོད་ར་བཏང་པའི་འོས་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་སྐད་ཆ་བཤད་སྟངས་གསུམ་པ་དེ་དེ་རེད་བ། ག་དུས་སྐད་ཆ་བཤད་ན་ཡང་རྩུབ་པོ། རྩུབ་པོ་ཡིན་པ་མ་ཟད་རྫུན་མ། དེ་འདྲ་བཤད་བསྡད་པ་ཡིན་ན་དེ་འདྲའི་སྐད་ཆ་ཤོད་སྟངས་དེ་མི་གཙང་བ་མི་གཙང་ལྟ་བུའི་ཚིག་ཟེར་ཏེ། དེ་ནི་བཙོག་པ་ལྟ་བུའི་སྐད་ཆ་ཤོད་སྟངས་རེད་ཟེར་བ་རེད། བཙོག་པ་ལྟ་བུའི་སྐད་ཆ་ཤོད་སྟངས་འདི་བཙོག་པ་དེ་ད་ཆེ་ནའི་རེད་ཆུང་ནའི་རེད་དྲི་མ་ཁ་རྒྱུ་རང་རེད་བ། དཔེ་དེ་ནང་བཞིན་ད་རྩུབ་པོ། དེ་ནས་རྫུན་མ་ལབ་བཤད་པ་ནི་ག་དུས་ཡིན་ན་ཡང་ད་དེ་ག་སོ་རེད། སྡུག་པ་ཅིག་སྨད་ར་བཏང་ཡའི་ཡུལ་ཅིག་རེད་མ་གཏོགས་དེ་ཡག་པ་གང་ཡང་མ་རེད་ཟེར་བ་རེད། ད་དེ་ལྟ་བུའི་སྐད་ཆ་བཤད་སྟངས་རྣམ་པ་གསུམ་ཟེར་ན་རིགས་མ་འདྲ་བ་གསུམ་མིའི་སྤྱི་ཚོགས་འདི་ནང་ལ་ཡོད་རེད་ཅེས་ནས་སངས་རྒྱས་བཅོམ་ལྡན་འདས་བཀའ་སྩལ་བ་རེད་ཟེར་བ། ད་སངས་རྒྱས་བཅོམ་ལྡན་འདས་བཀའ་སྩལ་ཟེར་ན་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་སྐད་ཆ་བཤད་སྟངས་དེ་གསུམ་ཡོད་པ་དེ་ལས། ད་རྒྱལ་པོ་ཁྱོད་རང་གིས་ནམ་ཞག་རྒྱུན་ལྡན་དུ་སྐད་ཆ་བཤད་པའི་སྐབས་སུ། སྐད་ཆ་བཤད་སྟངས་ཐ་མ་མི་གཙང་བ་ལྟ་བུའི་སྐད་ཆ་ཤོད་སྟངས་དེ་རྒྱལ་པོ་ཁྱོད་ཀྱིས་སྤང་ཐུབ་ན་ཡག་གི་རེད་ཟེར་བ་རེད། དེ་ནས་བྱུང་ན། དེ་ནས་དང་པོ་དེ། དེ་ལྟར་མ་བྱུང་ན་གཉིས་པ། ད་དང་པོ་དང་གཉིས་པ་གཉིས་བྱུང་ན་ད་ཡག་ཤོས་དང་པོ་དེ་རེད། དེ་ལྟར་མ་བྱུང་ན་གཉིས་པ་དེ་རེད། དེ་འདི་འདྲའི་བཤད་སྟངས་ཅིག་ཡག་པོ་ཡོད་རེད་ཞེས་རེད། དེ་མ་གཏོགས་པའི་ཨ་ནི་ད་སྐད་ཆ་བཤད་སྟངས་གསུམ་པ་དེ་བཤད་ཤེས་པ་ཡིན་ན་དེ་རྒྱལ་པོ་ཁྱོད་རང་གི་དེ་མི་མང་དང་ཨ་ནི་བློ་དང་མཐུན་པ་འདྲ་བོ་ཡོང་གི་མ་རེད་ཟེར་བ་རེད། དེ་སྐད་ཆ་ཤོད་སྟངས་རེད་བ། ད་དེ་ནས་ནམ་རྒྱུན་གྱི་དེ་ལུས་ཀྱི་སྤྱོད་ལམ་སྟོན་སྟངས་སྐོར་ཅིག་ལུས་ཀྱི་སྤྱོད་ལམ་ག་འདྲ་ཅིག་དགོས་ཀྱི་རེད་ཟེར་བ་རེད་ད། ལུས་ཀྱི་ད་ཐ་ན་སེམས་ཀྱི་བསམ་བློ་གཏོང་སྟངས། ཁ་ཡི་སྐད་ཆ་ཤོད་སྟངས། ད་ ལུས་ཀྱི་ལས་ཀ་ལས་སྟངས་སྦྱོར་བ་དེ་ག་འདྲ་དགོས་ཀྱི་རེད་ཟེར་ཤེས་ན། དེ་ལ་རིགས་མ་འདྲ་བ་བཞི་ཡོད་རེད་ཟེར་གྱི་རེད། ད་དེ་ལུས་ཀྱི་ལས་ཀ་ལས་སྟངས་དེ་ཤེས་དགོས་རེད། སྣང་ནས་སྣང་བའི་མཐར་ཐུག་མུན་པ་ནས། མུན་པའི་མཐར་ཐུག་སྣང་ནས། སྣང་ནས་སྣང་བའི་མཐར་ཐུག་མུན་པ་ནས། མུན་པའི་མཐར་ཐུག་སྣང་ནས་མུན་མཐར་ཐུག་མུན་ནས་སྣང་བའི་མཐར་ཐུག་གང་ཟག་ནི། བཞི་སྟེ་དེ་དག་རྣམས་ཀྱི་དང་པོར་མཛོད་ཅེས་པ་སྟེ། བཞི་སྟེ་ཟེར་ན་ག་བཞི་མ་རེད། བ་བཞི་རེད། བཞི་སྟེ་ཟེར་ད། དེ་ནས་སྣང་ནས་སྣང་བའི་མཐར་ཐུག་ཟེར་དུས་ག་ལ། མི་ཁ་ཤས་ཀྱི་ལུས་ཀྱི་ལས་ཀ་ལས་སྟངས་དེ། མི་ཁ་ཤས་ཀྱི་ལུས་ཀྱི་ལས་ཀ་ལས་སྟངས་དེའི་རྐྱེན་བྱས་ནས་ཟེར་གྱི་རེད། སྣང་ནས་སྣང་བའི་མཐར་ཐུག་ཟེར་དུས། དེ་ནས་ད་ལྟ་ཨ་ནི་ལྷ་ཡི་སྐྱེ་བ་ལེན་པ། ཡང་ན་ད་ལྟ་མི་དབང་ཆེན་པོ་དེ་འདྲའི་སྐྱེ་བ་ལེན་པ་ཡིན་བཞིན་དུ། ཡང་བསྐྱར་སྐྱེ་བ་ཕྱི་མ་ལ་ཨ་ནི་ལྷ་ཡི་སྐྱེ་བ་ཐོབ་པ། ཨ་ནི་མི་དབང་ཆེན་པོའི་སྐྱེ་བ་ཐོབ་འགྲོ་མཁན་ཅིག་ཡོད་རེད་ཟེར་གྱི་རེད། ད་ལུས་ཀྱི་ལས་ཀ་ལས་སྟངས་ཁ་ཤས། ལུས་ཀྱི་ལས་སྟངས། ལུས་ཀྱི་ལས་ཀ་ལས་སྟངས། ལུས་ཀྱི་སྤྱོད་ལམ་འཁྱེར་སྟངས། ལུས་ཀྱི་སྤྱོད་ལམ་འཁྱེར་སྟངས། ཁ་ཤས་ཅིག་གིས་རྐྱེན་བྱས་ནས་ད་ལྟ་ལྷ་དང་མིའི་ལྷ་ཡི་སྐྱེ་བ་ལེན། མིའི་ནང་ན་ཡང་དབང་ཆེན་པོའི་སྐྱེ་བ་ལེན་ནས་ཟེར། ད་སྣང་ནས་ཟེར་དུས། སྣང་ནས་ཟེར། སྣང་དང་པོ་དེ་ད་ལྟ་ཨ་ནི་ལྷ་ཡི་སྐྱེ་བ་ལེན་པ། ད་ལྟ་ཡང་ན་ད་ལྟ་མི་དབང་ཆེན་པོ་དེ་འདྲའི་སྐྱེ་བ་ལེན་པ་ཡིན་པ་མ་ཚད། ད་ཁོ་གི་ལུས་ཀྱི་སྤྱོད་ལམ་འཁྱེར་སྟངས། ལུས་ཀྱི་ལས་ཀ་ལས་སྟངས་ཡག་པོ་ཡོད་པ་ཡིན་དུས་ཟེར་བ་རེད། སྣང་བའི་མཐར་ཐུག་ཡང་བསྐྱར་སྐྱེ་བ་ཕྱི་མ་ལ་ལྷ་ཡི་སྐྱེ་བ། ཡང་ན་མི་དབང་ཆེན་པོ་དེ་འདྲའི་སྐྱེ་བ་ལེན་མཁན་ཡོད་རེད་ཟེར་བ། འོ་ད་སྤྱོད་ལམ། མིའི་སྤྱོད་ལམ། ལས་ཀ་བྱེད་སྟངས་གཅིག་གི་རྐྱེན་བྱས་ནས་ད་ལྟ་ཡང་ཡག་པོ། སྐྱེ་བ་ཕྱི་མ་ལ་ཡང་ཡག་པོ་འགྲོ་མཁན་ཅིག་ཡོད་རེད་ཟེར་བ་རེད། དེ་ནི་གཅིག་རེད་བ། ད་སྤྱོད་ལམ་གཅིག་ཁྱེར་སོང་རེད། མུན་པ་ནས་མུན་པའི་མཐར་ཐུག་ཟེར་དུས་ཡང་། ཁ་ཤས་ཀྱི་ལུས་ཀྱི་སྤྱོད་ལམ་སྟོན་སྟངས་འདྲ་པོ་དེ་ཡག་པོ་རང་མེད་པ་རེད། མུན་པ་ནས་ད་ལྟ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཡོད་པ་ཡིན་པ་ལ། མུན་པའི་མཐར་ཐུག་ཡང་ལུས་ཀྱི་ལས་ཀ་ལས་སྟངས་དེ་ཡག་པོ་རང་མེད་པ་ཡིན་དུས་སྐྱེ་བ་ཕྱི་མ་ལ་ཡང་བསྐྱར་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ཨ་ནི་སྐྱེ་འགྲོ་མཁན་ཅིག་ཡོད་རེད་ཟེར་བ་རེད། དེ་འདྲའི་གི་ཨ་ནི་ལུས་ཀྱི་ལས་ཀ་ལས་སྟངས་སྤྱོད་ལམ་སྟོན་སྟངས་གཅིག་གི་ཡོད་རེད་ཟེར་བ་རེད། དེ་ནས་གསུམ་པ་དེ་སྣང་ནས་མུན། སྣང་ནས་མུན་མཐར་ཐུག་ཟེར་དུས། སྣང་ནས་མུན་མཐར་ཐུག་ཟེར་དུས་ཡང་ལུས་ཀྱི་ལས་ཀ་ལས་སྟངས་གཅིག་གིས་བྱེད་འགྲོ། ལུས་ཀྱི་ལས་ཀ་ལས་སྟངས། ལུས་ཀྱི་སྤྱོད་ལམ་བསྟེན་སྟངས་གཅིག་གི་རྐྱེན་བྱས་ནས། སྣང་ནས་ཟེར་ད་ལྟ་ལྷ་དང་མིའི་སྐྱེ་བ་ལེན་པ་ཡོད། ལེན་ནས་ཡོད་ན་ཡང་། ཁོ་ལུས་ཀྱི་སྤྱོད་ལམ་བསྟེན་སྟངས་ཡག་པོ་མ་བྱུང་བ་ཡིན་ཙང་། ཨ་ནི་མུན་མཐར་ཐུག་སོང་། སྐྱེ་བ་ཕྱི་མ་ལ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་བསྡད་མཁན་ཅིག་ཡོད་རེད་ཟེར་བ་རེད། དེ་ནས་མུན་ནས་སྣང་བའི་མཐར་ཐུག་ཟེར། མུན་ནས་སྣང་བའི་མཐར་ཐུག་ཟེར་ཡང་ལུས་ཀྱི་སྤྱོད་ལམ་སྟོན་སྟངས་གཅིག་པུ་རྐྱེན་བྱས་རེད། རྐྱེན་བྱས་ནས་ད་ལྟ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡོད་པ་ཡིན་ན་ཡང་། ཁོ་རང་སྤྱོད་ལམ་སྟོན་སྟངས་ཅིག་ལུས་ཀྱི་ལས་ཀ་ལས་སྟངས་ཅིག་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ལ་སྣང་བའི་མཐར་ཐུག་ཟེར་ན། ལྷ་དང་མིའི་སྐྱེ་བ་ལ་ལེན་མཁན་འགྲོ་མཁན་ཅིག་ཡོད་རེད་ཟེར་བ་རེད། གང་ཡིན་པའི་གང་ཟག་རིགས་མ་འདྲ་བ་རྣམ་པ་བཞི་ལ་སྤྱོད་ལམ་ཡང་རྣམ་པ་མ་འདྲ་བ་བཞི་བྱུང་བ་རེད་ཟེར་བ་རེད། དེ་ལྟ་མིའི་སྤྱི་ཚོགས་ནང་དེ་འདྲ་ཡོང་གི་རེད་བ། སྤྱོད་ལམ་དེ་ཁོར་སྤྱོད་ལམ་ལུས་ཀྱི་སྤྱོད་ལམ་སྟོན་སྟངས་ལ་བརྟེན་ནས་ལུས། དེ་དག་རྣམས་ཀྱི་ད་མི་རིགས་མ་འདྲ་བ་བཞི་ཡོད་པ་བཞིན་དུ། ཨ་ནི་སྤྱོད་ལམ་ཡང་རིགས་མ་འདྲ་བ་བཞི་ཡོད་པ་དེ་དག་རྣམས་ཀྱི་ནང་ནས་དང་པོར་མཛོད་ཟེར་ན། ལུས་ཀྱི་ལས་ཀ་ལས་སྟངས་དང་པོ་དེ་རྒྱལ་པོ་ཁྱོད་ཀྱིས་ནམ་ཞག་རྒྱུན་ལྡན་དུ་ཉམས་ལེན་ལ་འཁྱེར་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། མ་གཏོགས་གཞན་དག་ད་དུང་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་ལྟར་རྒྱལ་པོ་ལ། རྒྱལ་པོ་གཙོ་བོར་གྱུར་པའི་ཁྱིམ་པ་རྣམས་ལ་གདམས་པ་རེད་དེ། ང་རང་ཚོ་ལ་གདམས་པ་རེད་བ། ད་དེ་ནས་བསླབ་བྱ་བདུན་པ་དེ་རེད། ད་དེ་ནས་ད་གྲྭ་པ་རབ་བྱུང་དེ་ཚོ་ནམ་ཞག་རྒྱུན་ལྡན་དུ་ཨ་ནི་སྤྱི་ཚོགས་དང་འབྲེལ་བ་ཞེ་དྲག་མེད་པ་རེད་བ། ད་རྒྱལ་པོ་དང་ཁྱིམ་པ་དེ་ཚོ་ནམ་ཞག་རྒྱུན་ལྡན་དུ་སྤྱི་ཚོགས་ནང་གི་མི་དང་འབྲེལ་བ་ཞེ་པོ་ཡོད་པ་ཡིན་དུས། ད་མི་ག་འདྲ་ཅིག་དང་གྲོགས་པོ་རྒྱག་དགོས་རེད་ལབ་པ་ཡིན་ན་ཟེར་བ་རེད། ད་དེ་ནས་དེར་མིའི་རིགས་ལ་བཞི་ཡོད་པའི་ནང་ནས་ཨ་ནི་ཡག་ག་དེ་གདམ་དགོས་རེད་ཟེར་བ་རེད། ད་འདི་རེད་བ། རྒྱལ་པོ་གཙོ་བོ་གྱུར་པའི་ཁྱིམ་པ་དེ་ཚོ་དེ་མིའི་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་པ་ཡིན་དུས། ཨེ་ནི་མིའི་རིགས་འདྲ་མི་འདྲ་ཐུག་ཡོང་གི་རེད། ད་མི་ཐུག་ཚད་ཐམས་ཅད་གྲོགས་པོ་བརྒྱབ་ན་ཡོང་ཡ་ཡོད་མ་རེད། བྱས་ཙང་རང་ཡིད་ཆེས་ས། བློ་འགྲོ་ས། ཕུགས་བརྟན་ས་ཅིག་ལ་ཨེ་ནི་གྲོགས་པོ་རྒྱག་དགོས་པ་ཡིན་དུས་ད་གྲོགས་པོ་དེ་ཡི་མཚན་ཉིད་བཤད་པ་རེད། མི་ནི་ཨ་མའི་འབྲས་བཞིན་མ་སྨིན་ལ། སྨིན་པ་དང་འདྲ་སྨིན་ལ་མ་སྨིན་འདྲ། མ་སྨིན་མ་སྨིན་པར་སྣང་སྨིན་ལ་ནི། སྨིན་པར་སྣང་ཞེས་སྨིན་པར་སྣང་ཞེས་བགྱི་བ་འདྲ། སྨིན་པར་སྣང་ཞེས་བགྱི་བ་འདྲར་རྟོག་མཛོད་ཅེས་པ་སྟེ་ཟེར་བ་རེད། ད་མི་ནི་རྗེས་ལ་འཁྱེར་ན་འགྲིག་རེད། ཨ་མའི་འབྲས་བཞིན་སྔས་ལ་འཁྱེར་ནས་ཨ་མའི་འབྲས་ཟེར་ན་ཨམ་ཟེར་གི་རེད་བ། ཨམ་ལ་རིགས་མ་འདྲ་བ་བཞི་ཡོད་རེད་ཟེར། མ་སྨིན་པའི་གཉིས་ཀ་མ་སྨིན་གྱི་གཉིས་ཀ་མ་སྨིན་པའི་སྨིན་གྱི་ལས་ཀ་བྱེད་སྟངས་འདི་གའི་དེ་རིགས་བཞི་པ་ཡིན་ས་རེད། བྱས་ཙང་ཨ་མའི་འབྲས་བཞིན་ཟེར་དུས་ཨམ་ཤིང་ཏོག་ཨམ་དེ། དགེ་འདུན་ཆོས་འཕེལ་གསུངས་འདུག་ཨ། ང་རང་ཚོ་ཨམ་བོད་པ་ཚོ་ཨམ་ཉོ་བ་ཨམ་ཉོ་ཡི་ཤེས་ཀྱི་མ་རེད་གསུངས་བཞིན་འདུག་ཨ། ག་རེ་ཟེར་ན་ཀླུ་སྒྲུབ་གསུངས་པ་ནང་བཞིན་ཨམ་དཔེ་མང་པོ་འདུག་གསུངས་པ། ད་དེ་དུས་བོད་ལ་ཁོང་རྒྱ་གར་བསྡད་ང་ཚོ་བོད་ལ་བསྡད་པའི་སྐབས་རེད་བ། བྱས་ཙང་བོད་པ་ཚོ་ཨམ་ཞེ་དྲག་གོ་མྱོང་ཡོད་མ་རེད་བ། དེ་ཨམ་སྐོར་ཨམ་དེ་གོ་ད་གོ་ཡོད་ད་ཞེ་དྲག་མཐོང་མྱོང་ཡོད་མ་རེད། གོ་ད་གོ་གི་རེད། དཔེ་ཆ་ན་འདུལ་བའི་ནང་ལ་ཨམ་དེ་སྐོར་དཔེ་མང་པོ་ཡོད་རེད། ཨམ་གྱི་ཅིག་ཨམ་རེད་ཨམ་གྱི་ཚལ་དེ་ཚོ། དེ་རེད་བ། དེ་ཁོང་གིས་གསུངས་འདུག་བ། བོད་ལ་གཞན་དག་མེད་ན་ཧ་ལས་ཅེས་མི་འདུག་རྒྱ་གར་གྱི་ཁ་ལག་དེ་ཚོ། ཨམ་མེད་པ་དེ་དཔེ་བློ་ཕམ་པོ་འདུག་གསུངས་འདུག་བ། ཨམ་དེ་དཔེ་དེ་ཤིང་ཏོག་ནང་ནས་ཤིང་ཏོག་གི་རྒྱལ་པོ་ཟེར་འདུག་དེང་སང་ཨམ་དེ་ཀུ་ཤུ་ལ་སོགས་པ་ག་འདྲ་ཡིན་ན་ཡང་ཨམ་གྱི་ཁ་གཏད་ཁྱོན་གཅོག་ཐུབ་ཀྱི་ཡོད་ས་མ་བྲོ་བ་འདྲ་པོ་དེ། ཤིང་ཏོག་གི་རྒྱལ་པོ་ཟེར་དེ་རེད། དེ་ཨམ་དེ་ལ་རིགས་མ་འདྲ་བ་བཞི་ཙམ་ཡོང་གི་ཡོད་ས་རེད། ཨམ་ཁ་ཤས་ཨ་ནི་ནང་སྨིན་ཚར་བ། ཡིན་ན་ཡང་ཕྱི་ལོགས་མ་སྨིན་པ་སྔོན་པོ་སྔོ་རྐྱང་བསྡད་དེ་ངེས་ཅིག་ད་སྨིན་མ་སྨིན་ཟེར་དེ་ཟ་ཆོག་ཆོག་ཟ་རུང་ཟ་རུང་བ་དང་ཟ་མ་རུང་བ་ལ་ཟེར་གྱི་རེད། མ་སྨིན་པ་ཟེར་ན་ད་ནག་རྩི་རན་པ་ལ་ཟེར་གྱི་རེད་བ། མ་སྨིན་པ་ཟེར་ན་མ་སྨིན་པ་ཟེར་ན་དེ་ནི་ནག་རྩི་རན་པ་ལ་ད་ནག་རྩི་རན་པ་ཟེར་གྱི་རེད་བ། དེ་ནི་མ་སྨིན་པ་ན་སྨིན་པར་བྱེད། སྨིན་པ་ན་གྲོལ་བར་བྱེད་ཟེར་ནམ་རྒྱུན་ང་ཚོ་ཤེས་ཀྱི་འདུག་བ། དེ་འདྲའི་དེ་ལ་སྨིན་ཟེར་ཏེ་མཐོང་ལམ་ཐོབ་ཆོག་ཆོག་བཟོས་བཞག་པ་རེད། དེ་ནི་ཤིང་ཏོག་སྨིན་པ་རེད་ཟེར་ད་ཤིང་ཏོག་ཟ་ཆོག་ཆོག་ཆགས་སོང་རེད་བ། དཔེ་དེ་ནང་བཞིན་དེ་སྨིན་ཟེར་དེ་འདྲ་རེད། ཨམ་གྱི་རིགས་ལ་བཞི་ཡོད་པ་ཡིན་དུས་ཨམ་ཁ་ཤས་ནང་མ་སྨིན། ནང་རྩ་ནས་མ་སྨིན་པ་ལ་ཕྱི་སྨིན་དེ་མཁན་ཅིག་ཕྱི་དཔེ་ཁོ་རང་དཔེ་སྨིན་པ་ནང་བཞིན་ཡོད་རེད། ནང་ལོགས་རྩ་ནས་ཁོ་རང་ཟ་རུང་གི་ནང་ལོགས་མ་སྨིན་པ་ཟ་རྩ་ནས་མི་རུང་བ་ལ་ཕྱི་ལོགས་ནས་དངོས་གནས་དྲང་འདུག་ལྟ་ན་ཟ་རུང་བ་ནང་བཞིན་ཆགས་ནས་དེ་ནས་སྨིན་དེ་མཁན་ཅིག་ཡོད་རེད་ཟེར་བ་རེད། དེ་ནས་ཨམ་གྱི་རིགས་གཅིག་དེ་རེད། ཕྱི་སྨིན་ཡང་ཕྱི་ལ་ད་ནང་མ་སྨིན་ཕྱི་སྨིན་པ་བྱས། དེ་ནི་མ་སྨིན་ད་དེ་འདྲ་བྱས་ནས་མ་སྨིན་མ་སྨིན་མ་སྨིན་ལ། ད་དང་པོ་དེ་དེ་འདྲ་བཞག་ན་འགྲིག་ས་རེད། ད་གཅིག་པ་རེད། ནང་མ་སྨིན་པ་བྱས། ཨ་ནི་ཕྱི་སྨིན་ཚར་བ་གཅིག་བྱས། ཡང་དེ་རེད། རྩ་བ་ཁོ་རང་འགྲོ་བའི་རྩ་བ་ཁོ་རང་ད་གཞི་དེ་བཤད་པ་ཡིན་ན་མ་སྨིན་ལ་སྨིན་པ་འདྲ་ཟེར་དུས་ཨ་ནི་ཕྱི་མ་སྨིན་ནང་སྨིན་ཚར་བ་གཅིག་ཨམ་པ་གཅིག་ཡང་ཁ་ཤས་ཕྱི་སྨིན་ལ་ནང་མ་སྨིན་པ་གཅིག་ཨམ་གྱི་རིགས་གཉིས་བྱས། དེ་ཡང་ཁ་ཤས་ཕྱི་ཡང་མ་སྨིན་ནང་ཡང་མ་སྨིན་པ་གཅིག་ཨམ་གྱི་རིགས་གཅིག་ཡང་ཨམ་གྱི་རིགས་ཁ་ཤས་ཕྱི་ཡང་སྨིན་ནང་ཡང་སྨིན་དེ་ཡོད་རེད། འོ་དེ་འདྲའི་ཨམ་གྱི་རིགས་བཞི་ཡོད་རེད་བ། ད་དེ་འདྲའི་ཨམ་གྱི་ད་ཨམ་དེ་ཉོ་ཁག་པོ་ཆགས། དེ་འདྲ་ཡོད་པ་ཡིན་ན་ནི་ང་ཚོ་གྱོང་རག་ཡ་རག་རེད་འདུག་བ། ག་ཟེར་ན། ཨམ་ཕྱི་ལོགས་སྨིན་ཀྱོག་ནང་ལོགས་མ་སྨིན་ཀྱོག་རྐྱང་རྐྱང་བསྒྲིགས་བཞག་ནས་དེ་ནི་ཁེ་པོ་ལ་བཙོང་ཡོང་པ་ཡིན་ན་ཉོ་ཡ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་གྱོང་རག་ཚར་བ་རེད་བ། བྱས་ཙང་དགེ་འདུན་ཆོས་འཕེལ་གསུང་ཡ་བདེན་པ་རེད། ང་ཚོ་ཨམ་ཉོ་ཤེས་ཁག་པོ་ཡོད་རེད། རྒྱ་གར་པ་དཔེ་མཁས་པ་ཡོད་རེད་གསུངས་འདུག་བ། མདོར་ན་ཨམ་ལ་རིགས་མ་འདྲ་བ་བཞི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་མི་ནི་ད་མི་དེ་མ་ཁྱེར་ནས་དཔེ་ནང་བཞིན་མིའི་རིགས་ལ་ཡང་དེ་ནི་མ་སྨིན་སྨིན་པ་ཟེར་ནས་ཡང་མིའི་རིགས་ལ་ཡང་ཕྱི་སྨིན་པ་ཕྱི་སྨིན་པ་ཟེར་དུས་ཕྱི་ལོགས་ལ་ཡག་མདོག་ཁ་པོ་ཞེ་པོ་ཡོད་པ་ལ་ད་ཕྱི་མ་སྨིན་པ་ཟེར་ད་དེ་རེད་བ། མིའི་རིགས་ལ་ཡང་ཕྱི་མ་སྨིན་པ་ཟེར་ཕྱི་ལོགས་ཀྱི་སྤྱོད་ལམ་སྟོན་སྟངས་འདྲ་པོ་དེ་དཔེ་མི་སྲིད་ཀྱི་སྡུག་པོ། ཡག་པོ་རྩ་ནས་མེད་མཁན་ཅིག་གི་འདོད་ཆགས་ཀྱི་རྐྱེན་དུ་འགྲོ་བ་འདྲ་པོ། ཞེ་སྡང་གི་རྐྱེན་དུ་འགྲོ་བ་འདྲ་པོ། གཏི་མུག་གི་རྐྱེན་དུ་འགྲོ་བ་འདྲ་པོ། དཔེ་མི་སྲིད་ཀྱི་ད་གང་ལྟར་ཡང་སྡུག་པོ་ཞིག་ཡོད་པ་ལ་ནང་ དངོས་གནས་དྲང་གནས་ཀྱི་སེམས་སྨིན་བསྡད་མཁན་ཅིག་ཡོང་གི་རེད་ཟེར་གྱི་རེད། སེམས་སྨིན་པ་ཟེར་ན་ད་སེམས་བཟང་པོ་འདྲ་པོ་ཅིག་ཕྱི་མ་སྨིན་པ་ཟེར་ན་ཕྱི་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་ཞེ་པོ་ཅིག་གི་སྡུག་ཅག་ཡོད་མཁན་ལ་ནང་སེམས་བཟང་པོ་ཡོད་མཁན་ཅིག་མི་ཅིག་ཡོང་གི་རེད་ཟེར་གྱི་རེད། ད་དེ་རིང་སྨིན་མ་སྨིན་ཟེར་དེ་ཨ་ནི་ཕྱི་གི་རེད་བ། སྨིན་རེད་བ། ད་ཕྱི་མ་སྨིན་ཟེར་ཕྱི་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་ཞེ་པོ་ཅིག་གི་སྡུག་ཅག་དཔེ་མི་སྲིད་ཀྱི་ད་ག་སོ་རེད། ཡག་པོ་རང་མེད་པ་ཅིག་ག་རེ་ལྟ་ན་ཡང་བློ་ལ་མ་འགྲོ་བ་ཅིག་ཡིན་ན་ཡང་ནང་ལོགས་སྨིན་བསྡད་མཁན་སེམས་བཟང་པོ་ཡོད་མཁན་ཅིག་ཡོང་གི་རེད་ཟེར། མི་རིགས་ཅིག་ཡང་སྨིན་ལ་མ་སྨིན་ཟེར། ད་ཡང་ཁ་ཤས་ཕྱི་ལོགས་ཀྱི་བཟོ་ལྟ་དེ་དཔེ་མི་སྲིད་ཀྱི་སེམས་བཟང་མདོག་ཁ་པོ་ཞེ་པོ་བྱེད་མཁན། དེ་ཕལ་ཆེར་དངོས་གནས་དྲང་གནས་ལྟ་བ་ཙམ་གྱིས་བྱང་ཆུབ་སེམས་དཔའ་མིན་ནམ་བསམ་བསམ་གྱི་ཞེ་པོ་ཅིག་བཟང་པོ་ཡིན་པ་ལ་ནང་ལོགས་ལ་དུག་སྦྲུལ་ནང་བཞིན་སེམས་ངན་པ་ངན་རྐྱང་དེ་འདྲས་ཡོང་གི་རེད་ཟེར་བ། མ་སྨིན་པ་ཅིག་མི་རིགས་གཉིས་བྱས། མ་སྨིན་མ་སྨིན་ཟེར་ན་ཡང་མི་རིགས་ཁ་ཤས་ཕྱི་ཡང་མ་སྨིན། ཕྱི་ཡང་སྤྱོད་ལམ་སྟོན་སྟངས་ཡག་པོ་མེད་པ། ནང་ཡང་མ་སྨིན་པ་བསམ་བློ་སྡུག་ཅག་ཡོད་པ་དེ་འདྲས་ཅིག་ཡོད། ཕྱི་ནང་གཉིས་ཀ་ཐོག་ལ་ལྟ་ཉེས་མེད་མཁན་ཅིག་ཡང་ཡོང་གི་རེད་ཟེར་གྱི་རེད། དེ་ནས་ཡང་མི་རིགས་ཁ་ཤས་སྨིན་ལ་སྨིན་པར་སྣང་ཟེར། དངོས་གནས་དྲང་གནས་ཕྱིའི་སྤྱོད་ལམ་ཡང་ཡག་པོ། ནང་གི་བསམ་བློ་ཡང་བཟང་པོ་དེ་འདྲས་ཡོད་མཁན་ཅིག་ཡོད་རེད་ཟེར་གྱི་རེད། ད་དེ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡོད་པ་ཡིན་དུས་ཨམ་དེ་ཉོ་དུས་སྒང་ལ་ཕྱི་སྨིན་པ་ནང་སྨིན་པ་ཨམ་དེ་ཉོ་དགོས་པ་དང་འདྲ་བར། ཨ་ནི་རང་གི་མི་དེ་ཚོ་དང་མཉམ་དགའ་སྡུག་རྒྱག་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཕྱི་སྨིན་པ་ནང་སྨིན་པའི་མི་དེ་རང་གི་གྲོགས་པོ་ལ་གྲོགས་པོར་གཏོགས་པར་གྲོགས་པོར་གཏོགས་མཛོད་ཟེར། ད་གྲོགས་པོ་ཡིན་པར་གྲོགས་པོ་རྒྱབ་པ་ལ་དེ་འདྲ་མི་དེ་དང་འབྲེལ་བ་བྱས་ཏེ་གལ་ཆེན་པོ་རེད་ཟེར་བ་རེད། དེ་མ་གཏོགས་པའི་ཨ་ནི་ཕྱི་སྨིན་ནང་མ་སྨིན་པ་དེ་ཉེན་ཁ་དེ་ཉེན་ཁ་བཟོ་གི་རེད། ཁོ་ཕྱི་མ་སྨིན་ནང་མ་སྨིན་དེ་ཏོག་ཙམ་དྲག་གི་རེད་བ། ཁོ་དང་པོ་ནས་ཧ་གོ་འགྲོ་གི་རེད། ད་དེ་ནས་ག་སོ་རེད། དེ་ནང་བཞིན་ག་སོ་རེད། འགྲོ་ཞི་མི་ལས་ནང་བཞིན་འགྲོ་མཁན་གྱི་ཁུ་སིམ་ཁུ་སིམ་གྱི་འགྲོ་མཁན་ཅིག་ཡོད་རེད་བ། ད་ཕྱི་དཔེ་མེད་ཡག་མདོག་ཁ་པོ་ལ་ནང་དཔེ་རྩུབ་པོ་ཡོད་མཁན་ཅིག་འདི་དཔེ་མི་སྲིད་ཉེན་ཁ་ཆེ་ཡོད་རེད། ཨ་ནི་གྲོགས་པོ་བརྒྱབ་ནས་ལམ་ཁར་འགྲོ་བ་ཡིན་ན་ཏན་ཏན་གཉིད་ཤོར་དུས་སད་ཉེན་ཁ་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ག་ལ་ད་དེ་ད་དེ་འདྲའི་གྲོགས་པོ་དེ་རྒྱབ་རྒྱུ་ཡོད་མ་རེད། བྱས་ཙང་བྱུང་ན་ཕྱི་ལོགས་ཡང་ཡག་པོ་ནང་ལ་ཕྱི་ལུས་ཀྱི་སྤྱོད་ལམ་བསྟེན་སྟངས་ཡང་དངོས་གནས་དྲང་གནས་ཀྱི་ཞི་ཞིང་དུལ་བ། ཨ་ནི་ལྷོད་པོ། ནང་བསམ་བློ་ཡང་བཟང་པོ་ཡིན་མཁན་ཅིག་གྲོགས་པོ་ལ་ཉར་ཐུབ། དེ་ལྟར་མེད་ན་ཡང་ད་ཕྱི་གང་བྱུང་མ་བྱུང་ཡིན་ན་ནང་སེམས་བཟང་པོ་ཡོད་ན་དེ་གྲོགས་པོ་ལ་བརྒྱབ་ན་ཡག་གི་རེད་མ་གཏོགས་གཞན་དག་གཉིས་དེ་ཉེན་ཁ་ཆེན་པོ་རེད་ཟེར་བ་རེད། འོ་འདི་བར་དུ་ད་དེ་རེད་བ། བསླབ་བྱ་དྲུག་པ་དེ་རེད། བསླབ་བྱ་དྲུག་པ་དེ་ལུས་ཀྱི་ལས་ཀ་བྱེད་སྟངས། ཨ་ནི་འོ་རེད། ད་འོ་རེད། བསླབ་བྱ་བདུན་པ་དེ་རེད། བསླབ་བྱ་བདུན་པ་དེ། བསླབ་བྱ་བདུན་པ་དེ་ཨ་ནི་རྒྱལ་པོ་གཙོ་བོར་གྱུར་པའི་ཁྱིམ་པ་དེ་ཚོ་སྤྱི་ཚོགས་ནང་གི་མི་འདྲ་མི་འདྲ་དང་ཐུག་ནས་ཨ་ནི་གྲོགས་པོ་གྲོགས་མོ་ལ་སོགས་པ་རྒྱག་གི་ཡོད་པ་ཡིན་དུས། ད་དེ་དུས་སྐབས་ལ་ཨམ་ཉོ་མཁས་པ་ལ་བརྩོན་པ་བཞིན་དུ་གྲོགས་པོ་དེ་ནས་རྩད་གཅོད་བཏང་ཡ་དེ་ལ་མཁས་པ་དགོས་རེད་ཟེར་བ་རེད། དེ་ནས་ཨམ་གང་བྱུང་ཨམ་ད་ནས་དེ་ཉོ་སྟངས་ཡག་པོ་མ་ཤེས་པ་བྱས་ཕྱི་སྨིན་པ་དེ་ནང་མ་སྨིན་ཉོས་སོང་ན་གྱོང་རག་རྒྱུ་ཡིན་པ་བཞིན་དུ། གྲོགས་པོ་རྒྱབ་པའི་སྐབས་སུ་ཕྱི་སྨིན་པ་ནང་མ་སྨིན་པ་དེ་ཉར་དེ་ག་བྱས་པས་ན་སྲོག་ཤོར་ཡང་ཉེན་ཁ་ཡོད་རེད་ཟེར་བ་རེད། བཅོམ་འགྲོ་གི་རེད་ལ་དེ་ནི་སྲོག་ཤོར་འགྲོ་བའི་ཉེན་ཁ་ཡོད། བྱས་ཙང་རྒྱལ་པོ་ཁྱོད་གཟབ་དགོས་རེད་ཟེར་བ་རེད། ད་དེ་ནས་རྒྱལ་པོ་ལ་བསླབ་བྱ་གཅིག་བརྒྱབ་པ་རེད། ད་དེ་ཁྱིམ་པ་དེ་ཚོ་ལ། དེ་ནས་མི་གཞན་དག་གི་སྐྱེ་དམན་ལ་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་བསླབ་བྱ་བརྒྱབ་འདུག་བ། དེ་རེད། འདི་རེད། ད་འདི་ཁྱིམ་པ་གཙོ་བོ་རེད་བ། མི་གཞན་དག་གི་སྐྱེ་དམན་ལ་རྒྱལ་པོ་ཁྱོད་ཀྱིས་དགའ་བོ་བྱེད་ཀྱི་ཡོད་མ་རེད་ཟེར་ལབ་པ་རེད། ད་དེ་ད་ནང་བཞིན་ཁྱིམ་པ་ཚང་མ་ལ་རེད་བ། གཞན་གྱི་ཆུང་མ་མི་ལྟ་མཐོང་ན་ཡང་། ད་ང་རང་ཚོར་སྦྱར་ན་གཞན་གྱི་བུ་མོ་མི་ལྟ། གཞན་གྱི་བུ་མོ་ལབ་དགོས་ཡོད་མ་རེད། དེ་ནས་ད་ཕ་རོལ་བུ་མོ་མི་ལྟ་མཐོང་ན་ཡང་ན་ཚོད་མཐུན་པར་ཟེར་འདི་འདྲ་སྦྱར་དགོས་འདུག་བ། ཨ་ནི་ད་ཁྱིམ་པ་དེ་ཚོ་ནི་གཞན་གྱི་ཆུང་མ་རེད། ཁོ་རང་ཚོ་ཆུང་མ་ཡོད་ཀྱི་རེད། བྱས་ཙང་དེ་ཡིན་དུས་ཁྱིམ་པ་དེ་ཚོ་ཡིན་ན་ད་དེ་ཡག་ཤོས་དེ་ད་གཞན་གྱི་བུད་མེད་ལ་ཆགས་པ་བཀག་པའི་ཐབས་ཤེས་ཡག་ཤོས་དེ་གཞན་གྱི་ཆུང་མ་མི་ལྟ་ཟེར་རེད། རྩ་བ་ནས་ལྟ་རྒྱུ་ཡོད་ས་མ་མ་ལྟ་འདི་ཐབས་ཤེས་ཡག་ཤོས་རེད་ཟེར་བ་རེད། དེ་འདི་སྐད་ཆ་ཡོངས་སུ་བ་ཉམས་མྱོང་གི་སྐད་ཆ་རེད་བ། ང་རང་ཚོ་ཡང་བུ་མོ་ལ་སེམས་ཀྱི་ཞེན་ཆགས་བཀག་དགོས་དོན་ཡག་ཤོས་དེ་རྩ་ལ་ལྟ་རྒྱུ་ཡོད་ས་མ་རེད། ད་དེ་དོགས་བདེ་ཤོས་དེ་ཡིན་ས་རེད། མ་མཐོང་ན་ཨ་ནི་རྣམ་རྟོག་འདྲེན་གྱི་མ་རེད་བ། ད་ལྟ་དཔེ་ཆ་ནང་མང་པོ་ཡོང་གི་རེད་བ། ག་སོ་རེ་ངེས་ཤེས་འདྲེན་ཟེར་ཏེ། བུ་མོ་ཅིག་མཐོང་བ་དང་ལམ་སང་ཁོ་རང་ཡག་པོ་ཅིག་འདུག་བསམ་ཡོང་རྣམ་རྟོག་འདྲེན་ཡོང་གི་རེད། རྣམ་རྟོག་འདྲེན་ཡོང་དུས་དེ་ནས་འདོད་ཆགས་སླེབས་ཡོང་འདུག་བ། བྱས་ཙང་ཐབས་ཤེས་ཡག་ཤོས་དེ་མ་ལྟ་བསྡད་ཤེས་པ་ཡིན་ན། དེ་ནི་བརྟགས་མིན་གྱི་འགོག་པ་ཆགས་འགྲོ་གི་ཡོད་རེད། ད་དེ་ནི་དོགས་བདེ་པོ་རེད། དེ་ནི་རྣམ་རྟོག་སྐྱེ་གི་མ་རེད་ལ། མ་ལྟ་བསྡད་ཤེས་རྣམ་རྟོག་སྐྱེ་གི་མ་རེད་ལ། ཨ་ནི་སེམས་ཀྱི་ཞེན་ཆགས་ཡོང་གི་མ་རེད། ད་ཐབས་ཤེས་ཡག་ཤོས་དེ་རེད་ཟེར་བ་རེད། འདི་ད་ཐབས་ཤེས་ཡག་དུས། བྱས་ཙང་གཞན་གྱིས་ད་རྒྱལ་པོ་ཁྱོད་རང་གིས་མི་གཞན་དག་གི་སྐྱེ་དམན་ལ་ཨ་ནི་སེམས་ཀྱི་ཞེན་ཆགས་དེ་སྤོང་དགོས་ཀྱི་རེད། ད་སྤོང་དགོས་བྱུང་ན་རྒྱལ་པོ་ཁྱོད་ཡག་ཤོས་དེ་གཞན་གྱི་ཆུང་མ་མི་ལྟ་ཟེར། མི་གཞན་དག་གི་སྐྱེ་དམན་ལ་ཁྱོད་རྩ་ནས་མ་ལྟ་ཟེར་ལབ་པ་རེད། དེ་ནས་བློན་པོའི་སྐྱེ་དམན་ཡིན་ནའི་རེད། དེ་ནས་རྒྱལ་པོ་ཁྱོད་རང་གི་མདུན་དུ་ཞབས་བརྟན་རྒྱུག་མཁན་གྱི་ཨ་ནི་བྲམ་ཟེ་མདུན་ན་འདོན་གྱི་སྐྱེ་དམན་ཡིན་ནའི་རེད། ཨ་ནི་འབངས་མི་སེར་གྱི་སྐྱེ་དམན་ཡིན་ནའི་རེད། གང་ལྟར་ཡང་ཁྱོད་རང་གི་བཙུན་མོ་ལ་ལྟ་ན་འགྲིག་གི་རེད་མ་གཏོགས་མི་གཞན་གྱི་སྐྱེ་དམན་ལ་ཁྱོད་རང་རྩ་ནས་མ་ལྟ་ཟེར་ལབ་པ་རེད། དེ་གིས་སེམས་ཀྱི་ཞེན་ཆགས་བཀག་ཐུབ་ཀྱི་ཡོད་ས་རེད། ད་མཐོང་ན་ཡང་གལ་སྲིད་ད་མ་ལྟ་དགོས་བསམ་ན་ཡང་དེ་ནི་ཧོབ་ཏེ་ག་ལ་མཐོང་སོང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ཟེར་བ་རེད། ད་མཐོང་ན་ཡང་ཟེར། ད་ཀླུ་སྒྲུབ་ཀྱིས་མ་ལྟ་གསུངས་པ་རེད། དེ་མ་ལྟ་གསུངས་པ་ཡིན་ན་མ་ལྟ་བསྡད་ཤེས་པ་མཚམས་མཚམས་ད་མ་ལྟ་གསུངས་པ་ལྟ་གི་མ་རེད་བ། ཡིན་ན་ཡང་མཚམས་མཚམས་ལ་ཧོབ་ཏེ་མཐོང་ཡ་ཡོད་རེད་བ། ཧོབ་ཏེ་མཐོང་སོང་ན་ག་རེ་བྱེད་དགོས་རེད་ཟེར་ན། འོ་ད་དེ་དུས་དེ་ནས་བསམ་བློ་གཏོང་སྟངས་འདྲ་ལམ་སང་ཁོ་རང་བུ་མོ་དེ་གི་མཐོང་ཡ་གི་བུ་མོ་དེ་གི་ལོ་ལ་བལྟ་དགོས་རེད་ཟེར་བ་རེད། ན་ཚོད་མཐུན་པར་ཟེར། ལོ་དང་བསྟུན་ནས། ལོ་དང་བསྟུན་ནས། རང་མཐོང་མཁན་རང་ལས། ད་མཐོང་མཁན་རྒྱལ་པོ་ཁྱོད་རང་ལས། མཐོང་མཁན་བུ་མོ། ད་ན་ཚོད་མཐུན་པར་ཟེར། ད་རྒྱལ་པོ་ཁྱོད་རང་གིས་མཐོང་པ་ཡིན་ན། མཐོང་ཡ་གི་གཞན་གྱི་བུད་མེད་དེ་རྒྱལ་པོ་ཁྱོད་རང་ལས་ལོ་ཆེ་ཡ་ཡིན་པ་ཡིན་ན་ནི། ད་ངའི་ཨ་མ་སླེབས་བྱུང་། ངའི་ཨ་མ་རེད། ངའི་ཨ་མ་རེད་འདུག་བསམ་བསམ་གྱི་བསམ་བློ་ལམ་སང་འཁོར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་མཐོང་ཡ་གི་མི་གཞན་གྱི་སྐྱེ་དམན་དེ་ཁྱོད་རང་ལས་ལོ། རྒྱལ་པོ་ཁྱོད་རང་ལས་ལོ་ཆུང་བ་ཡིན་ན་ནི། ཨོ་ད་ངའི་བུ་མོ་རེད་འདུག་བསམ་བསམ་གྱི་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་སྲིང་མོའི་འདུ་ཤེས་བསྐྱེད་ཀྱིས་ཟེར། སྲིང་མོའི་འདུ་ཤེས་བསྐྱེད་ཀྱིས། ཡང་རྒྱལ་པོ་ཁྱོད་རང་དང་ལོ་མཉམ་འདྲ་པོ་ཅིག་གི་གཞན་གྱི་བུ་མོ་ཅིག་གི་གཞན་གྱི་སྐྱེ་དམན་ཅིག་མཐོང་སོང་ན། ལམ་སང་ཁོ་རང་ད་ངའི་སྲིང་མོ་རེད་འདུག་བསམ་བསམ་གྱི་བསམ་བློ་དེ་ཡོང་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ད་འདི་བྱས་ཙང་གོམས་སོང་ན་ད་དངོས་གནས་དྲང་གནས་ཡོང་གི་ཡོད་ས་རེད། གོམས་སོང་ན། ཡིན་ན་ཡང་མཚམས་མཚམས་ན་རེད་བསམ་ན་ཡང་ཆགས་པ་སྐྱེ་ཡོང་གི་རེད་བ། ད་ངས་བསམ་བློ་བསམ་གི་རེད། ད་ཀླུ་སྒྲུབ་དང་སངས་རྒྱས་དང་ཀླུ་སྒྲུབ་ཀྱིས་གསུངས་ཚར་བ་ཡིན་དུས། ཨ་ནི་མི་གཞན་དག་གི་སྐྱེ་དམན་མཐོང་སོང་ན། ཡ་ངའི་ཨ་མ་སླེབས་སོང་བསམ་སོང་། ངའི་སྲིང་མོ་སླེབས་སོང་བསམ་སོང་། ངའི་བུ་མོ་སླེབས་སོང་བསམ་བསམ་ན་ཡང་བསམ་གི་བསམ་གི་ལ་ཨ་ནི་འདོད་ཆགས་སྐྱེ་མཁན་ཅིག་ཡོང་སྲིད་ཀྱི་རེད་ཟེར་བ། དེ་འདྲས་ཡོང་སྲིད་ཀྱི་རེད། ཡོང་སྲིད་པ་རེད་བ། ད་དེ་འདྲས་ག་རེ་བྱེད་དགོས་རེད་ཟེར་ན། ད་དེ་ནི་ལམ་སང་ཡང་ཐབས་ཤེས་གཞན་དག་བྱེད་ཀྱི་རེད། མི་གཙང་ཉིད་དུ་ཡང་དག་བསམ་པར་གྱིས་ཟེར། མི་གཙང་ཉིད་དུ་ཟེར། ད་ལྟ་མཐོང་བཞིན་པའི་བུ་མོ་དེ་གཙང་ཁོ་ད་ཡག་པོ་ཅིག་མ་རེད། ཁོ་རང་གི་གཟུགས་པོ་ཡོངས་སུ་གྱུར་པ་མི་གཙང་བའི་རྫས་36་གིས་གང་བསྡད་པ་དཔེ་མི་སྲིད་བཙོག་པ་ཅིག་རེད་ཟེར་ནས། ཡང་དག་བསམ་པར་གྱིས་ཟེར་ན། སེམས་གཏིང་ནས་དེ་འདྲ་དྲན་ཐུབ་པ་བྱེད་དགོས་རེད་ཟེར། ད་མཐོང་བཞིན་པའི་བུད་མེད་དེ། ད་ངས་མཐོང་བཞིན་པའི་བུད་མེད་དེ་ལ་ངས་སེམས་ཀྱི་ཞེན་ཆགས་ག་རེ་བྱས་ནས་བྱེད་དགོས་རེད། བྱེད་དགོས་ཡས་ཁྱོན་ནས་ཡོད་མ་རེད། ང་རང་གི་ཆ་སོང་ནང་གི་བཙོག་པ་ལ་ང་ཁྱོན་ནས་དགའ་གི་མེད་པ་ཟེར་བ་རེད། ཁོ་བཙོག་པ་རེད། དཔེ་དེ་ནང་བཞིན་བུད་མེད་དེ་གི་གཟུགས་པོ་ཡོངས་སུ་གྱུར་པ་མི་གཙང་བའི་རྫས་36་གང་བསྡད་པ་དཔེ་བཙོག་པ་བཙོག་རྐྱང་རེད་ཟེར་ནས་བསམ་བློ་དེ་ནས་འཁོར་ཐུབ་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་འདྲས་བྱས་པ་ཡིན་ན། ཨ་ནི་གཞན་གྱི་བུད་མེད་ལ་སེམས་ཀྱི་ཞེན་ཆགས་སྤོང་ཡས་ཀྱི་ཐབས་ཤེས་རེད་ཟེར་བ་རེད། འོ་ད་བྱས་ཙང་རྒྱལ་པོ་ཁྱོད་རང་གིས་ཨ་ནི་དེ་འདྲས་བྱས་གསུངས་པ་རེད། འདི་ཚོ་ཐམས་ཅད་ལ་གླེང་གཞི་འདྲ་བོ་སྦྱར་ནས་འགྲོ་ཡས་ཡོད་ས་རེད། ད་འདི་སྔས་མ་འདི་འདུག་དགྲ་བཅོམ་པ་པིན་ཏོ་ལ་ཟེར་ཏེ། དགྲ་བཅོམ་ཐོབ་ནས། པིན་ཏོ་ལ་དགྲ་བཅོམ་ཐོབ་ནས་ཀོ་ཤམ་པའི་ཕྱོགས་ལ་ཕེབས་སོང་བ་རེད། ཁོ་རང་ཀོ་ཤམ་པའི་ཕྱོགས་ནས་ཡིན་པ་ཡིན་ས་རེད། དེ་དུས་ཀོ་ཤམ་ལ་ཀོ་ཤམ་པའི་ཟེར་ལུང་པ་ལ་ནང་པ་ཆོས་ཞེ་དྲག་དར་ཡོད་ས་མ་རེད། དེ་ཁོང་གིས་གསུངས་ན་ཀོ་ཤམ་པའི་ཕྱོགས་ལ་ཅིག་འགྲོ་ཤེས་པ་ཡིན་ན། ཨ་ནི་ད་ང་དགྲ་བཅོམ་པ་རེད། ག་ལ་གང་ཚོད་ཆོས་བཤད་པ་ན་སེམས་ཅན་རྒྱུད་ལ་ཐར་བའི་ས་བོན་བཞག་ཐུབ་ཀྱི་རེད་བསམ་བྱས། ཀོ་ཤམ་པའི་ལུང་པ་གི་ཉེ་འགྲམ་གྱི་ནགས་གསེབ་སྐྱིད་པོ་ཅིག་ཡོད་ས་དེ་ལ་ཁོང་དེ་ནས་བཞུགས་བཞག་པ་རེད། སྒོམ་བརྒྱབ་ནས་ད་དགྲ་བཅོམ་ཆགས་ཚར་ནས། དེ་ནས་དེ་ཕྱིར་ཉི་མ་གཅིག་དེ་ནས་རྒྱལ་པོ་ཨུ་ཏྲ་ཡ་ན། ད་ཁོ་རང་གི་བཙུན་མོ་འཁོར་དང་བཅས་པ་ཨ་ནི་ནགས་གསེབ་དེ་ལ་འཆམ་འཆམ་སླེབས་ཡོང་བ་ཡིན་ས་རེད། ནགས་གསེབ་དེ་ལ་འཆམ་འཆམ་སླེབས་ནས་པིན་ཏོ་ལ་བཞུགས་སའི་ཉེ་འགྲམ་གཅིག་ལ་དེ་ནས་ཁོང་ཚོ་ངལ་གསོ་བརྒྱབ། དེ་ནས་ཁོ་ཚོ་ངལ་གསོ་བརྒྱབ་དུས་སྒང་ལ་དེ་ནས་གླིང་བུ་བཏང་མཁན་དང་སྦ་ལྕག་བཏང་མཁན་གཞས་འཁྲབ་མཁན་ལ་སོགས་པ་གཅིག་གཞས་འཁྲབ་སྤྲོ་སྐྱིད་བཏང་བྱེད་དུས་རྒྱལ་པོ་ཏོག་ཙམ་གཉིད་ཤོར་སོང་ཡིན་ས་རེད། རྒྱལ་པོ་གཉིད་ཤོར་བའི་བར་ལ་བཙུན་མོ་དེ་ཚོ་ད་ དེ་ནས་དེ་ལ་དེ་གཞས་འཁྲབ་ནས་རྒྱལ་པོ་གཉིད་དཀྲོག་ཡ་ཉེན་ཁ་ཡོད་པ་ཡིན་དུས་དེ་ལས་ད་ང་ཚོ་འཆམ་འཆམ་འགྲོ་ན་ཡག་ས་རེད་ཟེར་ནས། བཙུན་མོ་ཚང་མ་ཨ་ནི་གཡས་གཡོན་གྱི་ནགས་གསེབ་དེ་ཚོ་ལ་ཚང་མ་མཉམ་དུ་འཆམ་འཆམ་ཕེབས་སོང་བ་ཡིན་ཟེར། འཆམ་འཆམ་ཕེབས་འགྲོ་དུས་ག་ལ། དགྲ་བཅོམ་པ་པིན་ཏུ་ལ་མཉམ་བཞག་ལ་བཞུགས་པ་མཐོང་འགྲོ་དུས་ག་ལ་ཚང་མ་ཧ་ལས་སོང་བ་རེད། ད་འདི་འདྲས་ཀྱི་དགེ་སློང་ཡག་པོ་ཅིག་འདུག་བསམ་ནས་ངོ་མཚར་བྱས་ནས་ཚང་མ་ཁོང་མདུན་ལ་ཡོང་ནས་དེ་ནས་ད་ཆོས་གསུང་རོགས་གྱིས་ཟེར་དུས། ཨ་ནི་དགྲ་བཅོམ་པ་པིན་ཏུ་ལས་ད་ཁོང་ཕོ་གསར་ཕོ་གསར་ཡིན་ཟེར་བ། དཔེ་ལུས་གཟུགས་ཡག་པ་ལ་ན་ཚོད་གཞོན་པ། དེ་ནི་གང་ལྟར་ཡང་ཅིག་ཁོ་རེ་ལྟ་བ་ཙམ་གྱིས་ཡིན་མདོག་ཁ་པོ་ཞེ་པོ་ཡོད་ས་རེད། དེ་ནི་ཁོང་གིས་ཨ་ནི་དགྲ་བཅོམ་པ་ཡིན་དུས་དེ་རྒྱལ་པོའི་བཙུན་མོ་དང་ཆོས་གསུངས་པ་རེད། རྒྱལ་པོ་ཆོས་གསུངས་ཡིན། དེ་འདྲའི་ཅིག་ལ་ཁོ་ཚོ་ལ་ཆོས་གསུང་སྐབས་ལ་རྒྱལ་པོ་གཉིད་སད་ཡོད་འདུག་ཅིག་ལྟ་ཡོད་འདུག་ག་ལ་སྐྱེ་དམན་ཡོངས་རྫོགས་འགྲོ་ཚར་རེད། ད་ག་པར་ཕྱིན་པས་ན་ཅིག་རྩད་གཅོད་བཏང་ཡོད་འདུག་ག་ལ། དེ་ནི། དེ་བཙལ་ཡོད་འདུག་ག་ལ་པིན་ཏུ་ལི་གི་ཉེ་འགྲམ་ལ་པིན་ཏུ་ལི་གིས་ཁོ་ཚོར་ཆོས་གསུངས་ནས་ཨ་ནི་བསྡད་དེ་བ་རེད། རྒྱལ་པོ་ལམ་སང་ད་ཕྲག་དོག་ཟ་སོང་། འོ་ད་ཕོ་གསར་ཕ་གི་མི་བྱེད་དགོས་བྱེད་ངའི་སྐྱེ་དམན་དེ་མགོ་སྐོར་གི་འདུག་བསམ་བྱས། དེ་ནས་ལམ་སང་རྒྱུགས་ཡོང་བྱས་དེ་ནས་ད་པིན་ཏུ་ལི་ལ་ཚོགས་གཏམ་བཏང་ན་མ་བཏང་རེད། ཁྱོད་དཔེ་ཡིན་ཟེར་ལབ་པ་རེད། མི་གཞོན་གཞོན་གཅིག་གིས་ཤིང་ནགས་འདི་འདྲ་གཅིག་ལ་ངའི་སྐྱེ་དམན་དེ་ཚོར་གང་བྱུང་མང་བྱུང་ཞིག་མགོ་སྐོར་ནས། ད་ཁྱོད་རྩ་ནས་བཞག་གི་མེད་ཟེར་ནས་དེ་ནི་སྐད་ཆ་སྡུག་རུས་མེད་ཚད་ལབ་བཤད་པ་རེད། སྡུག་རུས་མེད་ཚད་ལབ་འགྲོ་དུས་ག་ལ་པིན་ཏུ་ལི་དེ་ནི་སྤྱན་བཙུམ་བྱས་ནས་མཉམ་བཞག་ལ་བཞུགས་སོང་བར་གང་ཡང་མ་གསུངས་པ་རེད། རྒྱལ་པོ་དེ་ནས་ཁོང་ཁྲོ་ཆེ་རུ་ཕྱིན་པ་རེད། དེ་ནས་རལ་གྲི་འཕྱར་ཡོང་བྱས། ཁྱོད་ད་ལྟ་རང་དེ་ངས་གཏུབ་བཞག་གི་མདོག་མདོག་བཤད་ཡོང་དུས་ག་ལ་ཡང་གང་ཡང་མ་གསུངས་པ་བྱས་སྤྱན་བཙུམ་ནས་མཉམ་བཞག་ལ་བཞུགས་སོང་བ་རེད། རྒྱལ་པོ་དེ་ལས་ཁོང་ཁྲོ་ཟ་ནས་ད་དུང་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡོང་དུས། དེ་ནས་དེའི་འཁྲིས་དེ་བ་ཅིག་ལ་རྒྱལ་པོ་ཁོང་ཁྲོ་ཟ་ལངས་དེ་ཚོ་འཁྲིས་དེ་བ་ཅིག་ལ་གྲོག་མ་གི་ཚང་ཅིག་ཡོད་ས་རེད། གྲོག་མའི་ཚང་དེ་རལ་གྲི་གཅིག་གཞུས་དུས་གྲོག་མའི་ཚང་དེ་ཕྱེད་ཀ་བཟོས་ནས། གྲོག་མའི་ཚང་གྲོག་ཚང་འབུ་དང་ཐལ་བ་དང་བཅས་པ་པིན་ཏུ་ལི་སྒང་ལ་གཡུག་ཡོང་པ་རེད། གཡུག་ཡོང་ན་ཡང་པིན་ཏུ་ལི་ད་དུང་སྤྱན་བཙུམ་ནས་མཉམ་བཞག་ལ་བཞུགས་འགྲོ་དུས་བ་ལ་དེ་ནས་གཞི་ནས་རྒྱལ་པོ་སེམས་འདྲ་མ་བབས་ནས་ད་འདི་ཁྱད་མཚར་པོ་ཅིག་འདུག་བསམ་ནས་དེ་སྐད་ཆ་དྲིས་པ་རེད། ག་རེ་རེད་ག་འདྲ་རེད་ཟེར་དུས། དེ་ནི་ང་ཚོ་ད་ཤཱཀྱ་ཐུབ་པའི་དགེ་སློང་གྲངས་རེད། ཨ་ནི་བུད་མེད་ལ་ཆོས་བཤད་ན་ཡང་ང་ཚོ་བུད་མེད་ལ་སེམས་ཀྱི་ཞེན་ཆགས་མེད་ཟེར་ལབ་པ་རེད། དེ་དུས་དེ་རྒྱལ་པོས་སྐད་ཆ་དྲིས་པས་ད་དེ་ག་འདྲ་ཡོང་གི་རེད། ཁྱོད་རང་ཕོ་གསར་ཕོ་གསར་རེད་འདུག་ཟེར་ལབ། ཕོ་གསར་ཕོ་གསར་རེད་ཤག་བུད་མེད་དེ་ཚོ་ན་མཛེས་མ་རྐྱང་རྐྱང་རེད། དེ་ཁྱོད་དེ་ག་འདྲ་ཅིག་གི་སེམས་ཀྱི་ཞེན་ཆགས་མ་ཡོང་པའི་ཐབས་ཤེས་ག་རེ་བྱེད་ཀྱི་ཡོད་ཟེར་དུས། ཨ་ནི་པིན་ཏུ་ལི་གིས་གསུངས་པ་རེད། ད་དེ་ང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡོད་རེད་ཟེར་བ་རེད། མི་གཞན་དག་གི་སྐྱེ་དམན་ལ་མི་གཞན་དག་གི་ཁྱོད་ད་སེམས་ཀྱི་ཞེན་ཆགས་བཀོག་ཡའི་ཐབས་ཤེས་ཡོད་ན་མེད་ན་དེ་མི་གཞན་དག་གི་བུ་མོ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། རྩ་ནས་བལྟ་ན་ཡག་པོ་ཡོད་མ་རེད་གསུང་གི་ཡོད་རེད། ང་ཚོ་ལྟ་གི་ཡོད་མ་རེད་ཞེས་པ་རེད། གལ་སྲིད་ད་རེས་སོར་གྱི་ཧོབ་དེ་ག་སླེབས་ཡོང་པ་ཡིན་ན། དེར་ང་ཚོ་གི་བསམ་གཏོང་སྟངས་འདྲ་པོ་དེ་ང་རང་ལ་ལོ་ཆེ་ཡིན་ན་ནི་ངའི་ཨ་མ་རེད་བསམ་གི་ཡོད། ང་རང་ལ་ལོ་ཆུང་བ་ཡིན་ན་ནི་ངའི་བུ་མོ་རེད་བསམ་གི་ཡོད། ང་རང་དང་འདྲ་མཉམ་ཡིན་ན་ནི་ངའི་སྲིང་མོ་རེད་བསམ་གི་ཡོད། དེའི་རྐྱེན་གྱིས་ངའི་སེམས་ཀྱི་བུད་མེད་དེ་ཚོ་ལ་སེམས་ཀྱི་ཞེན་ཆགས་ཡོང་གི་མི་འདུག་ཟེར་བ་རེད། ཨ་ནི་ཡང་རྒྱལ་པོས་སྐད་ཆ་ཞིག་དྲིས་པ། ད་དེ་འདྲས་བསམ་ན་ཡང་ཁྱོད་རང་འདྲ་པོ་ལ་ཉམས་མྱོང་ཅན་ལ་ད་ཡོང་སྲིད་ཀྱི་རེད་དེ། ཉམས་མྱོང་ཞེ་དྲག་མེད་མཁན་དེ་ཚོ་ལ་བསམ་གི་བསམ་གི་ལ་བུད་མེད་ལ་འདོད་ཆགས་སྐྱེ་གི་རེད་བ། འོ་ན་ག་རེ་བྱེད་དགོས་རེད་ཟེར་དུས། འོ་འདི་ལ་ཡང་སངས་རྒྱས་ཀྱིས་ཐབས་ཅིག་གསུངས་ཡོད་རེད་ཟེར་བ་རེད། ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ལམ་སང་ཁོ་རང་ད་མཐོང་ཚད། དེ་ནི་སོ་སོའི་མིག་གི་ཡུལ་དུ་གྱུར་པའི་བུད་མེད་དེ། མི་གཙང་བའི་རྫས་36་གང་བསྡད་པའི་བཙོག་པ་བཙོག་རྐྱང་ཡིན་པར་བསམ་དགོས་རེད། དེ་འདྲ་བསམ་སོང་ན་དེ་ནི་སེམས་ཀྱི་ཞེན་ཆགས་ཆུང་དུ་འགྲོ་གི་རེད་ཅེས་པ་རེད། ལན་སྤྲད་པ་རེད་བ། ད་དེ་ནས་ཡང་རྒྱལ་པོས་སྐད་ཆ་དྲིས་པ་རེད། དེ་ནས། འདི་ད་ཚིགས་བཅད་འོག་མ་དེ་བསྟན་གྱི་འདུག་བ། ཚིགས་བཅད་འོག་མ་དེ་རེད། དེ་ནི་རྒྱལ་པོས་ཀྱི་ད་དེ་རྒྱལ་པོས་གསུངས་པ་རེད། ད་བཙོག་པ་བཙོག་རྐྱང་བསམ་བཞིན་དུ་གཙང་མ་རེད་བསམ་གྱི་འདུག་དེ་ནི་ག་འདྲ་བྱེད་དགོས་རེད་ཟེར་དུས། ད་དེ་ལ་ཐབས་ཤེས་དེ་ནི་གཞན་དག་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། ད་དེ་དུས་སེམས་དེ་འཁྱམ་བཅུག་རྒྱུ་ཡོད་མ་རེད། སེམས་དེ་བདག་པོ་རྒྱག་དགོས་རེད་གསུངས་པ་རེད། ཨོ་དེ་ད་སེམས་བདག་པོ་རྒྱག་དགོས་དེ་ཚིགས་བཅད་འོག་མ་དེ་ཡོང་གི་འདུག་བ། གཡོ་བའི་སེམས་ནི་ད་སེམས་བདག་པོ་རྒྱག་དགོས་དེ་ད་རྒྱལ་པོས་དྲིས་པ་རེད་བ། བཙོག་པ་རེད་བསམ་གི་བསམ་གི་ལ་ཡང་གཙང་མ་རེད་བསམ་གི་འདུག་བ་ཟེར་བ་རེད། ད་དེ་དུས་ག་རེ་བྱེད་དགོས་རེད་ཟེར་དུས། ད་དེ་དུས་ད་བཙོག་པ་བཙོག་པ་རེད་བསམ་བསམ་གི་བསམ་བློ་དེ་གི་ནུས་པ་ཞེ་དྲག་མེད་པ་རེད། ད་དེ་དུས་དེ་ནི་སེམས་བདག་པོ་རྒྱག་གལ་ཆེན་པོ་རེད་ཟེར་བ་རེད། ཡུལ། མིག་གི་ཡུལ་ལ་གཟུགས་མཛེས་པོ་མཐོང་ཡོང་དུས་གང་ལམ་སང་སེམས་དེ་བདག་པོ་རྒྱབ་ཐུབ་བྱེད་དགོས་རེད། སེམས་སྲུང་དགོས་ཀྱི་ཡོད་རེད། ཨ་ནི་ཨམ་ཅོག་ལ་སྒྲ་སྙན་པོ་གོ་ཡོང་དུས་གང་ན་ལམ་སང་སེམས་སྲུང་དགོས་ཀྱི་ཡོད་རེད། ཨ་ནི། སྣའི་ཡུལ་ལ་དྲི་ཞིམ་པོ་ཁ་ཡོང་དུས་ལམ་སང་སེམས་སྲུང་དགོས་ཀྱི་ཡོད་རེད། ལྕེའི་ཡུལ་ལ་རོ་མངར་མོ་སླེབས་ལམ་སང་སེམས་སྲུང་དགོས་ཡོད་རེད། ཨ་ནི་ལུས་ཀྱི་རེག་བྱ་འཇམ་པོ་ཐུག་ལམ་སང་སེམས་སྲུང་དགོས་རེད། སེམས་ཀྱིས་ཅིག་དྲན་པ་ཡིན་ན་ཡང་རྣམ་རྟོག་འཆར་ཡོང་ན་ལམ་སང་སེམས་སྲུང་ཐུབ་པ་བྱེད་དགོས་རེད། ད་མདོར་ན་དབང་པོའི་སྒོ་ལྔ་དེ་རེད་བ། དབང་པོའི་སྒོ་ལྔ་ལ་འདོད་ཡོན་ལྔ་སླེབས་ཡོང་དུས་གང་ན་ལམ་སང་སེམས་དེ་བདག་པོ་རྒྱག་དགོས་རེད་ཟེར་བ་རེད། དེ་ནས་སེམས་བདག་པོ་བརྒྱབ་སོང་ན་དེ་ནས་རྙོག་དྲ་གང་ཡོང་གི་མ་རེད་ཟེར་ནས་དེ་རྒྱལ་པོ་ལན་སྤྲད་པ་རེད་བ། དེ་ན་རེ་ད་སེམས་བདག་པོ་རྒྱག་དགོས་དེ་ཚིགས་བཅད་ད་ལྟ་འདི་བཤད་ཀྱི་འདུག་བ། གཡོ་བའི་སེམས་ནི་ཐོས་ཆུང་བུ་ལྟ་བུར། སྟེར་ཞིང་སྲོག་དང་འདྲ་བར་སྲུང་གྱིས་ཏེ། གདུག་པ་དུག་དང་མཚོན་དང་དགྲ་བོ་དང་། མེད་བཞིན་འདོད་པའི་བདེ་ལ་ཡིད་འོང་མཛོད་ཅེས་པ་སྟེ་ཟེར་བ་རེད། གཡོ་བའི་སེམས་ཟེར་ན། ད་ང་རང་ཚོའི་སེམས་དེ་བདག་པོ་མ་བརྒྱབ་ན་ནི་ག་ས་ག་ལ་འཁྱམས་འགྲོ་གི་ཅིག་རེད་ཅེས་པ་རེད། ད་དེ་གཡོ་བའི་སེམས་ཟེར་ང་རང་ཚོའི་སེམས་དེ་བདག་པོ་མ་བརྒྱབ་མ་ཐུབ་ན། དངོས་གནས་དྲང་གནས་ཀྱི་ཁོ་པས་ག་ས་ག་ལ་འཁྱམས་ཐུབ་ཀྱི་ཅིག་རེད། སྐད་ཅིག་གཅིག་ལ་ཨ་མི་རི་ཀ་སླེབས་ཐུབ་ཀྱི་རེད། སྐད་ཅིག་གཅིག་ལ་བལ་ཡུལ་ལ་སླེབས་ཐུབ་ཀྱི་རེད། ཅིག་ཁོ་རང་གློག་ལས་མགྱོགས་པ་འགྲོ་ཐུབ་ཀྱི་རེད་བ། དེ་རེད་དེ་བ་རེད། དཔེ་མགྱོགས་པོ་འགྲོ་མཁན་ཅིག་རེད། དེ་བྱས་ཙང་བདག་པོ་རྒྱག་དགོས་རེད་ཟེར་གྱི་རེད། བདག་པོ་རྒྱབ་སྟངས་ག་འདྲ་རྒྱག་དགོས་རེད་ཟེར་ན། དཔེར་ན་ཐོ་ཚོང་། ཐོ་ཚོང་ལྟ་བུར། ཐོ་ཚོང་། ཐོ་ཚོང་། ཐོ་ཚོང་ལྟ་བུར། ཐོ་ཚོང་སྲུང་། ཐོ་ཚོང་ཟེར་ཐོད་པ། ཐོད་པ་དང་མཚུངས་པ། ཐོད་པ་དང་མཚུངས་པ་སྲུང་གྱིས་ཟེར་སྦྱར་དགོས་རེད་བ། ཐོད་པ་དང་མཚུངས་པ་ཟེར་ན། ཨེ་ནི། ཐོད་པ་ཉམས་ལེན་བྱེད། ཐོད་པ་ཉམས་ལེན་བྱེད་པའི་སྐབས་སུ། ཐོད་པའི་ཡོན་ཏན་དེ་ཅུང་ཟད་ཙམ་ཡང་ཨེ་ནི་མ་ཉམས་པར་ཨེ་ནི་བདག་པོ་རྒྱག་གི་ཡོད་རེད་ཟེར་མཁས་པ་དེ་ཚོས། དཔེ་དེ་བཞིན་དུ་ང་རང་ཚོའི་སེམས་དེ་ཡང་དེ་ནང་བཞིན་བདག་པོ་རྒྱག་དགོས་རེད་ཟེར་གྱི་རེད། ད་ག་ནང་བཞིན་བུ་ལྟར་ཟེར་ན། ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་ཡིན་ན། ཨ་མ་དེ་གིས་བུ་དེ་ཉིན་ཞག་དུས་དྲུག་ཏུ་དཔེ་མི་སྲིད་ཀྱི་ད་ཨེ་ནི་དཔེ་བུ་དེ་མ་བཏང་ན་བདག་པོ་རྒྱག་གི་རེད་ཟེར་གྱི་རེད། དཔེ་དེ་བཞིན་དུ་ང་རང་ཚོ་སེམས་དེ་བདག་པོ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་རེད། གཏེར་བཞིན་ཟེར་ན། རིན་པོ་ཆེ་གཏེར་ཡོད་པ་ཡིན་ན་ཉིན་གྱི་དེ་ལས་བཅག་མཚན་གྱི་གཉིད་བཅག་དེ་ནས་བཀྲུངས་ནས་བསྡད་ཀྱི་ཡོད་རེད་བ། དཔེ་དེ་བཞིན་དུ་དེ་སེམས་དེ་བདག་པོ་རྒྱག་དགོས་རེད་ཟེར་བ་རེད། སྲོག་ལྟར་འདྲ་བར་སྲུང་གྱིས་ཏེ་ཟེར་ན། ང་རང་ཚོའི་སྲོག་དེ་ད། དགུན་གྲང་ལས་ཡང་སྲུང་། དབྱར་ཚ་བ་ལས་ཡང་སྲུང་། ད་ཅིག་ཁོ་ར་དབྱར་དགུན་དུས་གསུམ་གྱི་དུས་ཀྱི་རྣམ་འགྱུར་ག་འདྲ་ཅིག་སླེབས་ཀྱི་ཡོད་པ་ཡིན་ན་ཡང་དེ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དམག་འཁྲུག་ལ་སོགས་པ་ག་འདྲ་ཡིན་ནའི་རེད། འཁྲུག་པ་ལ་སོགས་པ་ག་འདྲ་ཡིན་ནའི་རེད། ནམ་ཞག་རྒྱུན་ལྡན་དུ་ད་སྲོག་ལས་གཅེས་པ་རྩ་ནས་མེད་པ་ཡིན་དུས་སྲོག་དེ་ཞེ་པོ་ཅིག་གཅེས་པོ་བྱས་ནས་བདག་པོ་རྒྱབ་པ་ནང་བཞིན་བྱས་ནས། ཨ་ནི་ད་སེམས་དེ་དེ་ནི་ད་ཤེས་བཞིན་དྲན་པ་ཤེས་བཞིན་གྱིས་སྲུང་ནས་བདག་པོ་རྒྱབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་སེམས་བདག་པོ་རྒྱབ་སོང་ན་ཨ་ནི་བུད་མེད་ལྟ་བུ་ལ་སེམས་ཀྱི་ཞེན་ཆགས་སྐྱེ་གི་མ་རེད་ཟེར་བ་རེད། ད་ག་ནང་བཞིན་དེའི་སྟེང་དུ་ཨ་ནི་ད་གལ་སྲིད་ད་བུད་མེད་ལ་གཅིག་དང་འབྲེལ་བ་བྱུང་ནས་ཨ་ནི་འཁྲིག་པའི་བདེ་བ་འདྲ་བོ་ཅུང་ཟད་བྱུང་ན་ཡང་ཟེར་བ་རེད། འདི་ལ་ཞེ་པོ་ཞེ་པོ་ཅིག་དགའ་བོ་བྱས་བྱས་ཡོད་མ་རེད། འཁྲིག་པའི་བདེ་བ་དེ་ལ་ཨ་ནི་སྐྱོན་གྱི་འཁྲིག་པའི་བདེ་བ་དེ་ལ་སེམས་ཀྱིས་མ་དགའ་བ་སྐྱོན་གྱི་རང་བཞིན་དུ་ལྟ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་དཔེ་ལྟར་བཤད་ཀྱི་འདུག་བ། དཔེར་ན། དེ་ནས་འཁྲིག་པའི་བདེ་བ་ཟེར་མཁན་དེ། དུག་པ་སྦྲུལ་ལ་དགའ་བོ་བྱེད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་ཡིན་ན། དུག་ལ་དགའ་བོ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་ཡིན་ན། ཨ་ནི་མཚོན་ལ་མཚོན་ཆ་རལ་གྲི་ལ་སོགས་པ་དང་དགའ་བོ་བྱེད་དང་གཅིག་པ་གཅིག་རྐྱང་རེད། འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་ན། དགའ་བོ་བྱེད་པ་ཡིན་ན་དགྲ་བོ་ལ་རང་གི་དགྲ་བོ་ལ་དགའ་བོ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་ན་མེ་ལ་ལག་པ་བརྒྱབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་། ཨ་ནི། དུག་པ་སྦྲུལ་ལ་དགའ་བོ་བྱས་དྲགས་ན་རང་ལ་གྱོང་། དུག་ལ། དུག་འཐུང་བ་ལ་སོགས་པའི་ལས་ཀ་བྱེད་པ་རང་ལ་གྱོང་། མཚོན་རང་གི་ལུས་ལ་གཞུས་པ་ལ་སོགས་རང་ལ་གྱོང་། དགྲ་བོ་དང་འབྲེལ་བ་བྱས་རང་ལ་གྱོང་། མེ་ལ་ལག་པ་བརྒྱབ་རང་ལ་གྱོང་ཡོད་པ་བཞིན་དུ། ཨ་ནི་འདོད་པའི་བདེ་བ་སམ་འཁྲིག་པའི་བདེ་བ་ལ་སེམས་ཀྱི་ཞེན་ཆགས་ཞེ་པོ་བྱས་བསྡད་པ་ཡིན་ན་རང་ལ་གྱོང་རག་རྒྱུ་མ་གཏོགས་མེད་པ་ཡིན་དུས། ཨ་ནི་འཁྲིག་པའི་བདེ་བ་དེ་ལ་ཡིད་འོང་མཛོད་ཟེར། འཁྲིག་པའི་བདེ་བ་དེ་ལ་སེམས་ཀྱིས་མ་དགའ་བ། དེ་ནི་མཐའ་གཅིག་ཏུ་ཞེན་ཆགས་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་གྱོང་མ་གཏོགས་རག་ཡ་ཡོད་མ་རེད་ཟེར་བ་རེད། དེ་ནི་དྲི་བ་ཅིག་སླེབས་པ་རེད། རྒྱལ་པོས་དྲི་བ་ཅིག་བཏང་པ་རེད། ད་འཁྲིག་པའི་བདེ་བ་དང་དེ་ནི་དུག་དང་སྦྲུལ་ལ་སོགས་པ་དང་ག་འདྲ་ཅིག་འདྲ་གི་རེད་ཟེར་བ་རེད། ག་འདྲ་ཅིག་འདྲ་གི་རེད་ཟེར་བ་རེད། དེ་ནི་ད་དཔེ་ག་སོ་རེད། སྦྲུལ་ལ་སྦྲུལ་དང་སྦྲུལ་གྱི་ཉེ་འགྲམ་དུ་འགྲོ་བ་དང་སྦྲུལ་གྱི་ཉེ་འགྲམ་དུ་འགྲོ་བ་དང་འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ། དཔེར་ན་སྦྲུལ་ལ་དགའ་བོ་བྱེད་པ་དང་འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་གཉིས་དེ་འདྲ་འདྲ་ག་འདྲ་ཅིག་འདྲ་རེད། འདྲ་ས་མ་རེད་བ་ཟེར་བ་རེད། ད་ནང་བཞིན་མེ་ལ་ལག་པ་བརྒྱབ་པ་དང་འཁྲིག་པའི་བདེ་བ་ལ་དགའ་བོ་བྱེད་པ་དེ་ག་འདྲ་ཅིག་འདྲ་གི་འདྲ་ས་མ་རེད་བ་ཟེར་བ་རེད། དེ་དུས་ཀླུ་སྒྲུབ་ཀྱིས་གསུང་གི་རེད། འདྲ་བོ་རེད་གསུང་བ་དཔེ་བཤད་པ་རེད་བ། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད་པ་སྟེ་ཟེར་བ། ད་འདོད་པ་རྣམས་ནི་ཟེར། འདོད་པའི་བདེ་བ་འཁྲིག་པའི་བདེ་བ་ལ་དང་པོར་ལོངས་སྤྱོད་པའི་སྐབས་སུ་ད་སྐྱིད་པོ་ཡོང་གི་རེད་དེ། ཡིན་ན་ཡང་རྗེས་མ་རྗེས་མ་ཕུང་ཁྲོལ་སྐྱེད་ཟེར་ན་དེ་ནས་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། དམྱལ་བ་ཡི་དྭགས་དུད་འགྲོ་སོགས་ཀྱི་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། བྱས་ཙང་འཁྲིག་པའི་བདེ་བ་ཟེར་མཁན་དེ་ལ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས། རྒྱལ་བའི་དབང་པོ་ཟེར་ན་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་ སྐེམ་པའི་འབྲས་བུ་ཟེར་ན་ཤིང་ཏོག་སྐེམ་པའི་འབྲས་བུ་ཟེར་ན་ཤིང་ཏོག་སྐེམ་པའི་འབྲས་བུ་ཟ་བ་དང་གཅིག་པ་གཅིག་རྐྱང་ཡིན་གསུངས་པ་རེད་གསུངས་རེད། ཤིང་ཏོག་སྐེམ་པའི་འབྲས་བུ་དེ། དང་པོ་ཟ་དུས་ཕྱི་ལོགས་ཀྱི་པགས་པ་དེ་མངར་མོ་ཡག་པོ་ཡོད་ས་རེད་དེ། ནང་ལོགས་ཀྱི་དེ་ནི་འབྲས་བུ་དེ་ཟ་འགྲོ་དུས་ག་ལ་དེ་ནི་ལམ་སང་ཁོ་ར་ཁོ་དུག་ཡིན་དུས་ཨ་ནི་ཤི་འགྲོ་གི་ཡོད་ས་རེད། དཔེ་དེ་ནང་བཞིན་འདོད་པའི་བདེ་བ་ལ་དང་པོ་སྤྱོད་དུས་དུ་ཨོ་ཟེར་བ་རེད་དེ། བར་ལམ་དེ་ཐ་མ་ཐ་མ་དེ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་སོགས་ཀྱི་དེ་ནི་སྡུག་བསྔལ་མྱོང་ཡ་ལ་ཐུག་འགྲོ་གི་རེད། བྱས་ཙང་། སྦྲུལ་དང་ཡང་འདྲ་བ་རེད་ལ། དུག་དང་ཡང་འདྲ་བ་རེད་ལ། མཚོན་དང་ཡང་འདྲ་བ་རེད། དགྲ་བོ་དང་ཡང་འདྲ་བ་རེད། མེ་དང་ཡང་འདྲ་བ་ཡིན་དུས་ཨ་ནི་འཁྲིག་པའི་བདེ་བ་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེ་དག་སྤང་བར་གྱིས། སྤང་ཐུབ་པ་བྱེད་དགོས་རེད་ཟེར་བ་རེད། མ་གཞི་ནས་ད་འཁྲིག་པའི་བདེ་བ་ཟེར་མཁན་དེ་ལ་སེམས་ཀྱི་ཞེན་ཆགས་བྱེད་པ་ན་ལྕགས་ཐག་རང་གི་ལུས་ལ་རང་གིས་ལྕགས་ཐག་བརྒྱབ་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ཡི་ལྕགས་སྒྲོག་ཟེར། འཁྲིག་པའི་བདེ་བ་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེ། དེ་ཡི་ལྕགས་སྒྲོག་ཟེར་ན། དེ་ཡི་ལྕགས་སྒྲོག་གིས་ཟེར་ན་མདོར་ན། དེ་ཡི་ལྕགས་སྒྲོག་གིས་ཟེར། ལྕགས་སྒྲོག་དང་ཟེར་ན་ལྕགས་ཐག་རེད་བ། ལྕགས་ཐག་དང་འདྲ་བའི་འཁྲིག་པའི་བདེ་བ་ལ་སེམས་ཀྱི་ཞེན་ཆགས་བྱེད་པ་དེ་ཡིས་ཟེར་བ་རེད། འཁོར་བའི་བཙོན་རར་འཇིག་རྟེན་འདི་དག་བཅིངས་ཟེར། འཇིག་རྟེན་འདི་དག་ངེས་ལས་གྱུར། འཇིག་རྟེན་འདི་དག་ཟེར་ན་འཁོར་བའི་སེམས་ཅན་རྣམས། འཁོར་བ་བཙོན་ཁང་དང་འདྲ་བའི་ནང་དུ་ཨ་ནི་ལྕགས་ཐག་དང་འདྲ་བའི་འཁྲིག་པའི་བདེ་བ་ལ་ཞེན་པའི་སེམས་ཀྱི་ཞེན་ཆགས་དེ་གིས་བཅིངས་ནས་བསྡམས་བཞག་གི་རེད། དེ་ལས་ཐར་པའི་དུས་ཚོད་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ནས་ཐ་མ་ཐ་མ་དེ་ད་སེམས་དེ་སྲུང་ཐུབ་པ་དང་། སེམས་སྲུང་ཐུབ་པ་དཔེར་ན་སེམས་དེ་ནས་གང་བྱུང་མང་བྱུང་འཁྱམ་མ་བཅུག་ནས་སེམས་བདག་པོ་རྒྱབ་ཐུབ་པ་དང་། ཨ་ནི་དམག་གི་ཐང་ཀ་ལ་དགྲ་ཕམ་བཅུག་མཁན་གྱི་དཔའ་བོ་གཉིས་པོ་དེ་སུ་དཔའ་བློ་ཁོག་ཆེ་གི་རེད་ཟེར་བས་ན། སེམས་སྲུང་མཁན་དེ་བློ་ཁོག་ཆེ་གི་རེད།